ཀྱ་མ་ནི་ཀྱ་མ་ནི་བཀྲ་ཤིས་བདེ་ལེགས། སྤེན་པ་སྒྲོལ་མ་ལགས་ལ་སྐད་བཏང་དགོས། ཁྱེད་རང་ཚོ་ཁ་ཤས་ཅིག་ང་ལ་guest request་བཏང་ཤག་ད་ད་རིང་གི་ང་ཚོ་ལས་རིམ་འདི་ཏིས་རྒྱུན་རིང་པོ་འདྲ་བོ་ཅིག་ཆགས་ངེས་འདྲ་བོ་བྱས་སོང་བསམ་སོང་། ད་ལྟ་ང་ཚོ་དེ་ག་རེ་ཟ། སྤེན་པ་སྒྲོལ་མ་ང་གཉིས་ད་ལྟ་དེ་ག་རེ་ཟ། དེ་awareness་འདི་སྐོར་ལ་འོ་ཏིས་མང་ཙི་དེ་བྱེད་རོགས། ཨ་ནི་the day will come། ང་ཚོ་ཉི་མ་ཚང་མ་ལོ་མཉམ་དུ་དོན་ནི་ར། མི་རེ་རེ་གཉིས་གཉིས་ལབ་ཡ་ང་ཉན་གི། ང་ཁྱེད་ཚོ་ཚང་མ་ལ་ཉན་གི། ཚང་མ་ལ་ཉན་གི་ང་། ཨོ་ཁེ། ཨ་ནི་ཨོ། ཨོ་ཡ། ད་དེ་ང་གཉིས་དེང་གི་regression་སྐོར་བཤད་རེད། ད་ཆུང་དུས་ག་རེ་བྱེད་ལས་ཇོ། ང་ཚོའི་འདུག་ཆ་ཤི་ན་དེང་གི་ཆོས་སྐྱིད་ལགས་གསུངས་པ་ནང་བཞིན་རེད། ཁྱེད་ཚོ་ཆུང་ཆུང་སྐབས་སུ་ལ་དཀའ་ངལ་འདྲ་བོ་བྱུང་བ་ཆ་ཤི་ན་ངའི་བསམ་པ་ལ་ང་ཚོ་མང་པོ་ཅིག་ག་རེ་བྱུང་གི་ཡོད་ལབ་ན་ཁ་ལག་ཟ་ཡ་ཇོ། རྔན་པ་ཟ་ཡ་དེ། གཅིག་བྱུང་བ་ཆ་ཤི་ན་གཅིག་དཀའ་ངལ་ཅིག་བྱུང་བ་ཆ་ཤི་ན་རྔན་པ་ཡ་ཡོད་ཟ་ནས་གནས་མལ་ཇོ། Emotional turmoil་ནང་ལོགས་ཀྱི་མ་བདེ་བ་བྱུང་རྒྱུ་དེ། བདེ་བོ་བྱུང་བའི་དོན་དག་ལ་ནི་ག་རེ་བྱེད་ཀྱི་ཡོད། ཀོ་པིང་ག་འདྲ་བྱེད་ཀྱི་ཡོད་ལབ་ཇོ། འོ་ང་ཚོ་ཁ་ལག་ཟ། རྒྱ་གར་ལྟད་མོ་ལྟ། བོ་ལི་ཝུཌ་ལྟ། དེ་འདྲ་བྱེད་ཇོ། དེ་ཚོ་ང་ཚོ་coping mechanism་རེད་ལ། དེ་ལ་ཡང་ངོ་ཚ། སྡུག་ག་རེད། དེ་འདྲ་ཅེས་ཞུ་མེད་ད། དེ་ཀུན་ཧ་གོ་བ་བྱེད་ལ། དེ་coping mechanism་སོ་སོའི་སྙིང་རྗེ་བདེ་བོ་བྱུང་བའི་དོན་དག་ལ་བྱེད་ཀྱི་ཡོད་རེད་ལ། ཨ་ནི་འདི་ཧ་གོ་ན་ཨ་ནི་བདེ་བོ་བྱེད་ཀྱི་འདི་ཡི་ལ་རྒྱུ་འབྲས་ཡོད་ར། ཁ་ལོ། There is a consequence, there are effect of that. གལ་སྲིད་ང་ཚོ་ཤོ་པིང་ཡ་ཡོད་བྱེད་ཀྱི་ཡོད་ན་ཤོ་པིང་བྱེད་དེ་གི་ཅ་ལག་དེ་ག་ནས་སླེབས་ཡོད་རེད། ཨ་ནི་སུ་ལ་ཨ་ནི་བརྙས་བཅོས་བཤད་ཙང་ག་ཨ་ནི་ང་ཚོ་ཨ་རི་ལུང་པ་འདི་དེ་འདྲས་བག་མེད། ལུང་པ་དེ་འདྲས་ག་འདྲས་ཆགས་ཡ་རེད་ལབ་ཡ་ཇོ་ར། འདི་ལྟ་བ་ཆ་ཤི་ན་འཛམ་གླིང་ནང་ལ་གཞི་ནས་ཧ་གོ་དང་ང་ཚོ་colonization་ལ་ནི་རྒྱ་ནག་གིས་ང་ཚོ་འཇུ་བའི་སྐབས་རྩ་ཆེ་བའི་རྒྱུ་མཚན་འདི། ང་ཚོ་ཅ་ལག་རྐུ་མ་བརྐུས་ནས་ད་བྱེད་ར། ལུང་པ་རྐུ་མ་བརྐུས་ནས་ད་སོ་སོ་གི་ཆབ་སྲིད་དེ་འདྲས་ཆེན་པོ་ཆགས་ནས་འོ་དེ་ནང་བཞིན་ཨ་རི་གི་ལུང་པ་འདྲ་མ་འདྲ་ལ་གཏོར་བཤིག་བཏང་ཙང་ག་ཨ་ནི་ཨ་རི་དེ་འདྲས་ཕྱུག་པོ་ཅིག་ཆགས་ཡོད་ར། འདི་ཧ་གོ་ན་ཨ་ནི་ང་ཚོ་བོད་པ་ཡིན་ལབ་པ་ཆ་ཤི་ན་ཨ་ནི་དེ་བསམ་བློ་གཏིང་ཟབ་པ་བཏང་དགོས་ར། ང་ཚོ་ལ་དེ་འདྲའི་དཀའ་ངལ་བྱུང་ཙང་ག་ཨ་ནི་ང་རང་ཨ་རི་མི་ཡིན་བསམ་ནས་ཨ་རི་མི་ག་རེ་བྱེད་མི་དཀར་པོ་ག་རེ་བྱེད་པ་ཚང་མ་ང་ཡི་བྱེད་ཀྱི་ཡིན་ལབ་ཡ་ཅིག་འོ་དེ་བྱེད་ཐུབ་ཡ་ཡོད་མ་ར། ཁ་ཤས་ང་ཚོ་སེམས་ཀྱི་ན་ཚ་དེ་ལ་ལྟ་བ་ཆ་ཤི་ན་ད་ན་ཚ་དེ་ལ་ཡ་མེད་བཏང་བས་ནི་ཨ་ནི་དེ་འདྲའི་འགྲོ་བ་ཆ་ཤི་ན་ནི་མི་གཞན་པ་དང་གཅིག་པ་གཅིག་ཡང་ཨ་རི་མི་དེ་འདྲའི་རང་བྱེད་དེ་འདྲ་དེ་ལས་ན་གློ་བ་མི་ལ་ག་ཚོད་བསད་རེད། དེ་འདྲ་ང་ཚོ་བོད་ནང་ལོགས་ལ་boarding school་གི་million་1་གི་སྤུ་གུ་དེ་ཚོ་རྐུ་མ་བརྐུས་ནས་boarding school་ལ་re-education་གི་འདི་འདྲ་བཏང་གི་ཡོད་ལ། དེ་ནང་བཞིན་ཨ་རི་ལ་གཅིག་པ་གཅིག་རྐྱང་བྱུང་རེད་ད་ལ། དེ་འདྲའི་ལོ་དེ་ལ་ང་ཚོ་སྒྲུང་ཡོད་གཅིག་པ་གཅིག་རྐྱང་འགྲོ་རེད་ད། བསམ་བློ་ཡག་པོ་བཏང་ན་འདི་ཧ་གོ་ན་ལུང་པ་དེ་ལ་ག་འདྲ་བརྙས་བཅོས་བྱེད་ཐུབ་དེ་བསམ་ཡ་ཅིག་སོ་སོ་གི་ས་དེ་ལ་ལུང་པ་དེ་ལ་འོ་དེ་འདྲ་འགྲོ་ད་དེ་regression་བྱས། ཨ་ནི་བདུན་པ་དེ་ལ་repression། ད་repression་ནི་དེ་ཧ་གོ་ར། ད་འདི་ང་ཚོ་གི་sexual gender based violence་མི་ལ་དཔེ་མང་པོ་བྱུང་གི་རེད། མ་དྲན་ཡ་ཅིག་ཡོད། རེབ་བཏང་རྒྱུ་དེ་མ་དྲན་ཡ་ཅིག་མེད་པས། ཁོ་ར་memory་ཁོ་ར་འདི་བརླག་རྒྱུ་ཅིག་ཡོད། བྱུང་ནི་ད་ཤོག་ཁོ་ར་system་ལ་ཤོག་བཏང་དུས་ཨ་ནི་repress་བྱས་ནས་མ་ནེམ་དུས་ཡུལ་སྒྲུང་ཁོ་ར་མ་དྲན་ཡ་ཅིག་ཡོད། ཨ་ནི་ཡིན་ནའི་གཟུགས་པོ་རང་བཞིན་མེད་ནས་ཞེད་སྣང་སྐྱེ་གི་འདུག་ཨ། འོ་དེར་ད། Suppressing painful memory and thoughts. Basically, it's suppressing. ང་སྔོན་མ་ལབ་མྱོང་། བུ་མོ་འདི་ལ་ཏི་སི་བི་ལ་བྱུང་ཡོད་ནས་སྔོན་མ་བྱུང་བ་དྲན་གྱི་འདུག་ལ་ར། མི་འདུག་མི་འདུག་ལ་ང་དྲན་རྒྱུ་ཁོ་ར་མི་འདུག Repress་བྱས་ནས་བད་ཁོ་ར་ཧང་ཁོ་ར་ས་ར་ད་དེ་ནས་ཤོག་ཁོ་ར་ར་ནས་ནི་ནེམ་ནེམ་ནས་དྲན་པ་ཁོ་ར་བརྗེད་ཅོ། ཡིན་ནའི་དངོས་གནས་ཁོ་ར་དྲན་པ་བརྗེད་མ་རེད། གཟུགས་པོ་ཡི་དྲན་གྱི་ཡོད་རེད། ཀླད་པ་ནས་དྲན་པ་བརྗེད་སྲིད་རེད། ཡིན་ནའི་གཟུགས་པོ་ནང་ལོགས་བསྡད་ཀྱི་ཡོད་རེད། དེ་ཙང་ང་ཨ་ནི་རྗེས་མ་མི་མཉམ་དུ་ལ་relationship་སོ་སོ་དགའ་ས་མཉམ་དུ་ལ་བྱུང་དུས་ཨ་ནི་ཧོབ་ཏ་མ་ལ་ཐོན་ནས་རྒྱུ་མཚན་མེད་རྒྱུ་ཐོན་རྒྱུ་འགྲོ། ག་རེ་བྱས་ནས་ཡིན་ན་བསམ་མེད་ཅོ། ང་ག་རེ་བྱས་ནས་རླུང་དེ་འདྲས་ཟ་ཡོད་ན་བསམ་མེད་ཅོ། ག་རེ་བྱས་ནས་དེ་འདྲས་ཁོང་ཁྲོ་ཟ་ནས་རྒྱག་རེས་དེ་འདྲས་རྒྱག་དེ་འདྲས་དེ་འདྲས་བསམ་ར། ག་བྱས་ན་ན་repress་བྱས་རེད། འདི་བ་ནས་ཐོན་འདུག་རྩ་བ་ནས་ཐོན་འདུག་ར། ག་བྱས་ན་མ་ནེམ་ཤག་ར། འོ་དེ་repression་ལབ་ན་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་དཔེ་repression་མང་པོ་རེད། ག་བྱས་ན་ན་སྤྱི་ཚོགས་ཁོ་རང་གིས་repress་བྱེད་ཀྱི་ཡོད་རེད། repress་བྱས་ནས་silence་བྱས་ནས་བསྡད་ན་མི་ཡག་རེད་ལབ་ཀྱི་ཡོད་ན་repress་མ་བྱས་ན་ག་འདྲ་བསྡད་ཐུབ་རེད། འོ་དེ་བྱས། And མཐའ་མ་དེ་སབ་ལི་མེ་ཤན། And sublimation ལབ་དེ་ redirecting unacceptable desires through socially acceptable channels, you know. དེ་ཡང་སབ་ལི་མེ་ཤན་དེ་ཨོ་སི་ཡག་པོ་འགྲོ་ཡོད་མཚམས་མཚམས། སོ་སོ་གི་ག་ལབ་ད། ན་ཚ་བྱུང་བ་འདི་ལ་དེ་འདྲ་ཆུ་ལ་ང་གཉིས་བྱེད་དེ་ང་གཉིས་སབ་ལི་མེ་ཤན་འགྲོ་ཆགས་ཀྱི་ཡོད་ར། དེ་ཕྱི་སོ་མཐོང་རྒྱུ་དེ་ལ་ནི་གཅིག་ཡོད་སར་ཝིས་འགྲོ་ནི་འདི་ཨེ་ནར་ཇི་ཡོད་ཧ་གོ། ད་ནི་ང་ཚོ་ sexual gender based violence ལ་ནི་ང་ཚོ་འདི་བྱེད་ཀྱི་ཡིན། དེ་འདྲའི་སྐད་ཆ་བཤད་ཀྱི་ཡིན། ཕན་ཐོགས་བྱུང་བ་དེ་འདྲའི་དེ་འདྲའི་བྱོས་ཨ། འོ་དེ་ལ་ང་ཚོ་སབ་ལི་མེ་ཤན་ལ་འོ་འདི་བྱས། ད་ defense mechanism འདི་ཧ་གོ་བའི་རྒྱུ་མཚན་ག་རེ་གལ་ཆེན་པོ་རེད་ལབ་ན། དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ནང་བྱུང་གི་ཡོད་རེད། ཨ་ནི་ཝིག་ཊིམ་ཡིན་པ་ཆ་བཞག་ན་འདི་ཧ་གོ་ཡ་དེ་དོན་དུ་གལ་ཆེ་ཆགས་ཡོད་རེད། ཧ་ཅང་སོ་སོ་ང་ཚོ་ལས་ང་རང་གིས་འདི་ཚོ་ཚང་མ་བྱེད། ཨ་སྤྱི་ཚོགས་ཡིས་ང་ཚོ་ལ་བྱེད་དུས་མཚམས་མཚམས་ཡ་ཨི་གནོད་རེད། ང་ལ་ག་རེ་བྱས་ནས་ཨེ་ཊེག་བྱེད་ཀྱི་ན། ང་ལ་ག་རེ་བྱས་ནས་ཡིད་ཆེས་བྱེད་ཀྱི་མེད་ན་བསམ་གྱི་ཡོད་ར། དེ་ཡིད་ཆེས་མ་བྱེད་པའི་རྒྱུ་མཚན་དེ་ག་རེ་བྱས་ན་རང་བདེན་པ་མེད་ནས་མ་རེད། ག་རེ་བྱས་ན་ཕར་ཕྱོགས་དེ་ལྟ་བ་དེ་མཁྲེགས་པོ་བྱས་ནས་བསྡད་དགོས་ཡོད་ན་དེ་ཀོ་པིང་མེ་ཀ་ནི་ཛམ་དེ་འདྲ་བྱེད་དགོས་རེད། ད་དེ་འདྲ་བྱེད་ཙང་ཀ་ཨ་ནི་ཕར་ཕྱོགས་ཀྱི་ལྟ་བ་དེ་མཁྲེགས་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་ར། ད་ཌི་ཕེན་སི་མེ་ཀ་ནི་ཛམ་མེད་ན་ཨ་ནི་ལྟ་བ་དེ་འཁྲུག་འགྲོ་ཡ་ཡོད་ར། ཨ་ནི་ལྟ་བ་དེ་ཞི་བའི་ཡོད་རེད། ལྟ་བ་གཞན་པ་ཅིག་སླེབས་ཡོད་ར། ད་དེ་མ་སླེབས་དོན་དག་ལ་སོ་སོ་གི་ལྟ་བ་འཛིན་རྒྱུ་དེ་མཁྲེགས་པོ་དེ་བསྡད་དོན་དག་ལ་ཨ་ནི་ང་ཚོ་འོ་དེ་བྱེད། ད་ལྟ་བ་གི་སར་ཝའིབ་བྱེད་དོན་དག་ལ་ང་ཚོ་ཕར་ཚུར་དེ་འདྲ་བྱེད་རེ་བརྩི་ཡོད་ར། ད་ལྟ་བ་ལབ་ན་བདག་འཛིན་གྱི་ལྟ་བ་ཅིག་ཡོད་རེད། ནི་ཆབ་སྲིད་ཀྱི་ལྟ་བ་ཡོད་རེད། You know, economy གི་ལྟ་བ་ཡོད་རེད། All these different different ལྟ་བ། And འཛམ་གླིང་ནང་ལོགས་ཀྱི་རྙོག་དྲ་གང་ཟག་ལྟ་བ་གི་ལྟ་བ་གི་འཛིང་དེ་ཡོད་ར། ཚང་མ་ནང་ལོགས་སླེབས་ཡོད་མ་རེད། ད་སེམས་ནང་ལོགས་ལ་ ཕྲག་དོག་ལྟ་བ། Right? Oh, yeah. Yes, all of that, you know. ད་འོ་དེ་བྱས། ཨ་ནི་ད་ང་ཚོས་ཀྱི་སེམས་ནང་ལོགས་ལ་ན་རྒྱུ་དེ་ཨ་ནི་མངོན་སུམ་གྱི་ཨ་ནི་ཁ་ལོར་ད་ཨེ་ཊེན་བྱེད་མ་ཐུབ་ན། ཨ་ཧ་སྙིང་རྗེ་འགྲོ་སྐྱེ་མ་ཐུབ་ན་ཨ་ནི་ག་རེ་བྱེད་ཀྱི་ལབ་ན། ད་ངའི་ཨི་མོ་ཤན་ཚང་མ་ཇུ་ཝལ་རེད་ལབ་ཡོད་ར། དེ་ཨེ་ནར་ཇི་ཚང་མ་ཇུ་ཝལ། Anger is also a jewel if we know how to work with it skillfully. ཏན་ཏྲ་ནང་ལོགས་ལ་འོ་དེ་རང་ཞུ་ཡོད་ར། ཚང་མ་ is everything is pure. But repress ཆགས་དུས་ཨ་ནི་ཁྱད་མཚར་པོ་ཆགས་འགྲོ་འདུག་ནེམ་དུས་ཁྱད་མཚར་པོ་ཆགས་འགྲོ་ར། འོ་དེ་ཡིན་པ་བྱས། ད་ནེམ་ནེམ་ན་ག་རེ་བྱེད་ལབ་ན། ད་ང་ཚོ་མི་ཡིན་པ་ཆ་བཞག་ན། We are multifaceted jewels. ད་ག་ལབ་ད་ཇུ་ཝལ་ལ་ག་ལབ་རེད། ང་ཚོ་ནོར་བུ་རིན་ཆེན། ང་ཚོ་ཚང་མ་ཡིན་པ་ཆ་བཞག་ན་ནོར་བུ་རིན་ཆེན་དག་ལ་ཕྱོགས་འདྲ་མ་འདྲ་ནས་ནི་འོད་ཟེར་ཕོག་ན་ནི་ཚོན་ཁྲ་འདྲ་མ་འདྲ་ཐོན་ཡོད་ར། Emotions are like that. Emotions. Anger is also like that when it's free. You know, ཕྲག་དོག is also like that. All of it when it's free. ཨ་ནི་གལ་སྲིད་ད་ཕྲག་དོག་སླེབས་པ་ཆ་བཞག་ན་ཕྲག་དོག་རྒྱབ་ལ་ག་རེ་ཡོད་ལབ་ན། ཨ་ལབ་ནི་ང་ཡང་དེ་བྱེད་འདོད་འདུག་ང་རང་དྲི་བ་དྲི་བ་ར་ང་ག་རེ་བྱེད་ཀྱི་མེད་ན། ཕར་ཕྱོགས་དང་ཕར་ཕྱོགས་དེ་བྱེད་ཀྱི་འདུག་ལབ་ནས་གནས་མལ་ཐབས་ཤེས་མ་བྱེད་པ་བྱས། ཕར་ཕྱོགས་དེ་ཨ་ནི་ལུས་རྩལ་ཞེ་པོ་རྩེ་ནས་སྙིང་རྗེ་པོ་ཞེ་པོ་ཡོད་ན། ང་ལས་དགོས་འདུག་ལབ་ཡིན་ན་ཨ་ནི་རྒྱུག་ཨ་ནི་བྱེད། སྙིང་རྗེ་མོ་ཆགས། དེ་ལ་ཕར་ཕྱོགས་དེ་ལ་ཡར་ལ་མ་བཙུགས་བྱས། ཕར་ཕྱོགས་དེ་གནས་མལ་ཐབས་ཤེས་མ་བྱེད་པ་བྱས་ར། འོ་དེ་བྱས། ཨ་ནི་ཁོང་ཁྲོ་ཟ་བ་ཆ་བཞག་ན། ང་རྒྱལ་ཡ་ཡོད་ཟ་ཡོད་ན་ཨ་ནི་སྐད་ཆ་དྲི་བ་ར་ང་རྒྱལ་རྒྱབ་ག་རེ་ལབ་ན། ང་ང་རྒྱལ་ཡ་ཡོད་ཟ་ག་ཞིག་ན་ན། ང་ལ་གནས་མལ་ཐབས་ཤེས་བྱེད་འདུག་ལབ་ཡ་ཅོ། ངས་ང་རང་ལ་རང་དབང་ཅིག་ཡོད་རེད། རང་དབང་དེ་ལ་ནི་བཙན་གནོན་བྱེད་འདུག Injustice is happening, so I have to use that energy, right? It's a discernment. དེ་བྱས་ཙང་ང་འདི་ལ་ཡོད་ར། འོ་འདི་འདྲ་བོ་བྱས། Laziness ལབ་ཡོད། ཁ་ཤས་ལབ་ཡོད། ལེ་ལོ་དཔེ་ཚ་བོ་ཡོད་རེད། དངོས་གནས་ཁོ་ར་དེ་འདྲ་ལབ་ན། ལེ་ལོ་རྒྱབ་ལ་ལྟ་དང་། ལེ་ལོ་དེ་ལ་ག་ལབ་ན། ད་ཀེ་པི་ཊ་ལི་ཛམ་ཞོགས་ཀས་ཡར་ལངས་ཆུ་ཚོད་6པ་7པ་ནས་ལངས་ནི་གཡོག་པོ་བརྒྱུད་བརྒྱུད་བརྒྱུད་འཛམ་གླིང་ནང་ལོགས་ལ་ཚང་མ་ཊེ་རེ་ཤི་བཟོས། པོ་ལུ་ཤན་བཟོས། ཨ་ནི་ནང་ལ་ཡོང་ཤི་ན་བྱེད་སྙིང་མ་འདོད་ན་ལོས་བྱེད་སྙིང་མ་འདོད། ག་རེ་བྱེད་ཤི་ཐུབ་མ་རེད། དེ་ད་ལས་ཀ་འདི་གི་གཞན་པ་ལ་བད་ཁོ་ར་གནོད་འདུག་ཨ་ནི་བྱས་ཙང་ང་ལེ་ལོ་ཡོང་གི་ར། ད་ལེ་ལོ་རྒྱབ་ལ་ག་རེ་ལབ་ན་ལས་ཀ་དེ་རང་ལས་ཀ་བྱེད་དེ་གི་རང་ལ་ཨིན་སི་པི་རེ་ཤན་མི་འདུག་ཨ་ནི་དྲི་བ་དྲི་བ་ར། ང་ལས་ཀ་ག་རེ་བྱེད་པ་ཆ་བཞག་ན་ཨ་ནི་རང་བཞིན་མེད་ནས་ཡར་ལངས་ཐུབ་འདུག་ལབ་ཡ་ཅོ། ང་ལ་སྲོག་སྤྲད་མཁན་གྱི་ལས་ཀ་དེ་ག་རེ་འདུག་ལབ་ཡ་ཅོ། དེ་འདྲ་དེ་སྲོག་གི་འཕྲོད་འགྲོ་ངེས་འགྲོ་ཞིག་འོ་དེ་གི་ལས་ཀ་བྱེད། དེ་འདྲ་ད་རྒྱབ་ལ་ཚང་མ་ཇུ་ཝལ་ཡོད་ར། དེ་འདྲ་ཤན་བྱེད་ཐུབ་མ་བྱས་ན་རོག་ནང་བཞིན་བྱས་ནས་བད་ཁོ་ར་ཐ་ལ་ཡི་བཀབ་པ་ནང་བཞིན་བྱས་ནས་ད་ཆུ་ལོག་ནས་ནག་ཁུང་རོ་བྱས་ནས། ད་ནག་ཁུང་དེ་སེལ་ན་ཨ་ནི་ནང་ལོགས་ཡོད་སར་ནོར་བུ་རིན་ཆེན་ཡོད་དེ་འོད་འབར་དེ་ཚང་མ་ཁྱབ་ཐུབ་ཡོད་ཅོ་ར། Emotion is like that. It's a multi-faceted diamond. ཕྱོགས་འདྲ་དེ་དེ་ནས་བྱས་ནས་དེ་ད་ཨི་མོ་ཤན་ཚང་མ་འོ་དེ་འདྲ། ད་འདི་ག་རེ་བཀག་ཡོད་ལབ་ན། feelings repress བྱེད་རྒྱུ་དེ་བཀག་ཡོད་རེད། feeling accept བྱེད་མ་ཐུབ་ཡོད་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་feeling དེ་བསླབ་སྟངས་འགྲོ་དེ་ནང་ཆོས་འགྲོ་དེ་ཅིག་ཕྱི་ལོགས་ནས་བསླབ་ཀྱི་ཡོད་ཤག་ནང་ལོགས་ནས་མ་བསླབ་ན་ཨ་ནི་གནས་མེད་འགྲོ་ཞིག་ར་ཚང་མ་འགྲོ། ད་ནང་ལོགས་ནས་ནང་ཆོས་བྱེད་ན་ཨ་ནི་འོད་ཟེར་ཕོག་ཡས་ཅོ། ཨ་ནི་དོན་ཡས་ཅོ། ཕྱི་ལོགས་ནས་བཀག་གི་ཡོད་ན་ཨ་ནི་ཁྱེད་རང་ལ་ཆགས་པ་འདི་སྡུག་ཅག་རེད། རླུང་སྡུག་ཅག་རེད། ཞེ་སྡང་སྡུག་ཅག་རེད། དེ་འདྲས་དེ་འདྲས་ལབ་ཤག་ཤག་ཨ་ནི་སྡུག་ཅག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 ་ལབ་ན་ཨ་ནི་ཁུམ། ནག་པོ་ཆགས་ནས་བསྡད་ཅོ། ག་ཅི་ན་ཞེད་ནས། ག་རེ་བྱས་ནས་ཞེད་ནས། ཞེད་ན་ནི་མི་རང་དབང་མེད་པ་ཧ་གོ་གི་ར། རང་དབང་དགོས་ཡོད་ན་ཞེད་སྣང་བརླག་ར། ད་མ་རབས་བཤད་པ་ཆ་བཞག་ན་རང་བཞིན་མེད་ནས་ཧ་གོ་ད། ངས་མ་རབས་བཤད་ནས་གཞན་པ་དེ་ལ་སྡུག་པོ་བཏང་བ་དེ་ཧ་གོ་ན་རང་ཆོས་དེ་རང་བཞིན་མེད་ནས་བྱུང་གི་ར། ད་བདེན་པ་ནང་ཁ་ར་མངོན་སུམ་ནང་ལོགས་ལ་བྱུང་གི་ར། དེ་ལེགས་ཆ་སྤྲད་རྒྱུ་ཕྱི་ལོགས་གང་ནས་སྤྲད་རྒྱུ་མ་རེད་ད། Life is giving you feedback. བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། གུ་རུ་གཅིག་གིས་སླེབས་རྒྱུ་མེད་པ་བྱས། སོ་སོ་གི་མི་ཚེ་ནང་ལོགས་ལ་སྐྱེས་ཙང་ང་ཨ་ནི་མཐོང་ཙང་ང་ཨ་ནི་བདེན་པ་ནང་མངོན་སུམ་དང་བདེན་པ་མཉམ་དུ་ལ་ཨིན་ཊར་ཨེཀ་བྱས་ཙང་ང་ཨ་ནི་དེ་ཚུར་ཕིཌ་བེག་རག་ཡོད་ར། ཨ་ནི་དེ་འདྲས་དེ་འདྲས་བྱས་ན་ང་ཚོ་ནང་ལོགས་ཇུ་ཝལ་དེ་པོ་ལིཤ་བཏང་གི་ཡོད་ར་ཡིན། འོ་དེར་ད་གལ་སྲིད་འོ་དེ་མ་བྱེད་པ་བྱས་ཕྱི་ལོགས་ནས་སྐད་ཆ་ཉན་བསྡད་པ་བྱས་ཕྱི་ལོགས་སྐད་ཆ་ཉན་བསྡད་སོ་སོ་གི་ལས་ཀ་དེ་ནང་ལོགས་ནས་གཙང་མ་བཟོ་ཡས་ཀྱི་ལས་ཀ་དེ་མ་བྱས་ན། ཨ་ནི་འདི་གཟུགས་པོ་འདི་གང་ཟག་བེ་རན་ཆགས་ཅོ། ཌྲའི། ག་རེ་སྐུ་ཅིག་སྐྱེ་མ་ཐུབ་པའི། མེ་ཏོག་སྐྱེ་མ་ཐུབ་པའི། Creativity, innovation, art, you know, compassion, patience ཡོད་ར། དངོས་གནས་ཁོ་ར་ཇུ་ཝལ་མང་པོ་ར། Right effort ལ་ནི་སྦྱིན་པ། You know, all of these ང་ཚོའི་པ་ར་མི་ཏཱ་10ཅིག་ཡོད་ར། དེ་དོན་མ་ཐུབ་པ་བྱས། ཨ་ནི་བ་ལ་ཁོ་ར་ནེམ་བཞག་ར། ད་ནེམ་བཞག་ན་ནི་བད་ཁོ་ར་ཆུ་ལོག་ལྟ་ན་ནི་མི་ཤི་བ་དེ་འགྲོ་ཛོམ་བི་འགྲོ། ཡིན་གཟུགས་པོ་དེ་ཡོད་བྱས། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་འགྲོ། དེ་འདྲས་བྱས་ནས་ཕྱིན་ནས་དངོས་གནས་ཀྱི་ནང་ལོགས་རོ་འགྲོ་དེ་རོ་འགྲོ་བྱས་བརླ་འགྲོ་བརླག་སྐྱོ་འགྲོ། སྲོག་མེད་སྐྱོ་འགྲོ་འོ་དེ་ཆགས་འགྲོ། ད་འོ་དེ་ག་ན་ན་ང་ཚོ་ཨི་མོ་ཤན་དེ་ཕིལ་བྱེད་ཀྱི་ཡོད་མ་རེད། ད་ཨི་མོ་ཤན་དེ་ཕིལ་བྱེད་ན་དེའི་རྒྱབ་ལ་དཔེ་སྙིང་རྗེ་མོ། ཨ་ལ་ནི་ང་ཚོ་ཆོ་ག་ཆོག་ཤེས་བྱས་ནས་ང་ཚོ་ལ་ག་རེ་གནོད་འདུག་ལབ་ཡ་ཅོ། ང་ཚོ་བོད་རིགས་སྤུན་ཟླ་གཅིག་ས་ཡ་དྲུག་མ་ཞིག་ཡོད་མ་རེད་ལབ་ཡོད་རེད། ས་ཡ་མ་ར། འབུམ། འབུམ་དྲུག་ར། མ་ས་ཡ་དྲུག་ས། ས་ཡ་དྲུག་རེད། ས་ཡ་དྲུག་ར། མི་ལི་ཡན་མི་ལི་ཡན། ཨོ་ས་ཡ་དྲུག་ས་ཡ་དྲུག་ནང་ལོགས་ནས་ནི་ས་ཡ་གཅིག་དང་པོའིན་ཊི་1.2གྲོངས་ཚར་རེད་ལབ་ཀྱི་ཡོད་རེད། ད་འདི་ནང་ལོགས་ནས་གཅིག་ནི་ཕྲུ་གུ་དེ་ཚོ་ནི་ཕར་འཁྱེར་འགྲོ་གི་ལབ་རེད། བོད་པ་སྤྱི་ཚོགས་ནང་ལོགས་ནི་ས་ཡ་འདི་འབུམ་ག་ཚོད་རེད། 100,000ར། ལས་ལྷག་མ་ཞོན་མ་རེད། འོ་དེ་ནང་ལོགས་ནི་ཨ་ནི་ཆོ་ག་ཆོག་ཤེས་ཀྱི་པོ་ལི་ཊིག་བྱེད་མཁན་ནི་དེ་ནས་ཉུང་བ། དེ་འདྲའི་མི་ཉུང་ཉུང་ཅིག་ནང་ལོགས་ལ་སྤུན་ཟླ་སྤུན་ཟླ་མ་བརྩི་བ་བྱས་ཕར་ཚུར་ཆོ་ག་ཆོག་ཤེས་བྱེད་བསྡད་དེ། ཁ་ཤས་ན་སེམས་ནང་ལོགས་སླེབས་ཡོད་མ་རེད། ང་ཚོ་བོད་པ་ང་ཚོ་ཕར་ཚུར་ཧ་མ་གོ་བྱས་ཕར་ཚུར་གསོད་མ་ཐུབ་ན་གཞན་པ་ག་འདྲ་གསོད་ཐུབ་རེད། གཞན་པ་དེ་ཚོ་ད་མགོ་བོར་གསོད་ཐུབ་མ་རེད། ན་ཚ་ང་ཚོས་ཧ་གོ་ར། ད་ན་ཚ་དེ་ལ་ཡོད་པ་དེ་ངོས་ལེན་མ་བྱེད། ཨ་ནི་ཀླད་པ་ནང་ལ་གཅིག་པོ་བསྡད། ཨའི་ཌི་ཡོ་ལོ་ཇི་ལྟ་བ་གཅིག་པོ་ལ་བསྡད་ན་ལྟ་བ་གི་རྒྱག་རེས་རྒྱབ་བསྡད་ན་ཨ་ནི་སེམས་ལ་ཡོང་མ་ཐུབ་ཡོད་ཅག་གཟུགས་པོ་ནང་ལ་ཡོང་མ་ཐུབ་ཞེས། གཟུགས་པོ་ལ་ལྟ་ནི་སེམས་ལ་ལྟ་བ་ཆ་ཤེས་ན་ཨ་ནི་མིག་ཆུ་ཁོ་ར་ཤོར་རེད། ང་ཚོ་བོད་གཅིག་པོ་དོན་དག་ལ་མ་རེད་ད། བོད་དོན་དག་ལ་དེ་འདྲ་ག་རེ་ལབ་ན་མིག་ཆུ་བོད་གཅིག་པོ་ལ་དོན་དག་ལ་སྟོན་བཅུག་གོ། བོད་དོན་དག་ལ་སྟོན་ན་ཨ་ནི་རང་དཔའ་བོ་དཔའ་མོ་ཞེན་ཁོག་ཆེན་པོ་དེ་འདྲ་ཡོད། ད་ལུང་པ་ཤོར་བ་གཅིག་པོ་མིན་པ་བྱས་ཕ་མ་ནས་བྲལ་བ། སྤུན་མཆེད་ནས་བྲལ་བ། ཕར་ཚུར་ང་ཚོ་ཕར་ཚུར་རྒྱག་རེས་རྒྱག་རྒྱུ་གི་ཕར་ཚུར་ཆོ་ག་ཆོག་ཤེས་བྱས་ནས་དེ་ལ་གྷི་རིཕ་ཁ་སེ་སེ་མར་ཨ་ལ་ནི་ཕར་ཚུར་སྤུན་ཀྱག་བྱས་ནས་མཐོང་ཐུབ་མོ་ས་ན་སྤུན་ཀྱག་སྤུན་ཀྱག་མ་ར་ན་ཚ་ཡོད་ན་ན་ཨ་ནི་དངོས་གནས་ཁོ་ར་ལོ་གཅིག་གང་ཚ་བར་ངུ་དེ་ནས་འགྲིག་ཡོད་རེད། ང་ཚོ་དཀོན་མཆོག་དེ་འདྲའི་ན་ཚ་དེ་འདྲས་དེ་ཡོད་པ་ཆ་ཤེས་ན་ནི་དངོས་གནས་ཀྱི་གྷི་རིཕ་ལབ་ཡོད་དོ། ད་དེ་ངུ་ཐུབ་ན་ཨ་ནི་འདི་ནས་ཆུ་ཐོན་གྱི་ཡོད་ར། སྙིང་རྗེ། དེ་ཐོན་ནས་ཨ་ཧ་ལ་ནི། དེ་ཐོན་ན་ནི་བ་གི་ཨི་མོ་ཤན་དེ་finally you're able to feel it. ཕིལ་བྱེད་དུས་ནི་ཐོན་དུས་འདི་གི་གཙང་མ་བཟོས་རེད། མིག་ཆུ་གི་གཙང་མ་བཟོས་རེད་སེམས་ང་ཚོ། མིག་ཆུ་བཏོན་ཙང་ག་ནི་གཙང་རུ་འགྲོ་གི་ཡོད་ར། གཞན་པ་འཁྱག་བས་ད་ཆུ་ཁ་ལོར་ང་ཚོའི་གཟུགས་པོ་ནང་ལ་ས་ཆུ་མེ་རླུང་འབྱུང་འགྱུར་གྱི་ཆུ་ཅིག་དང་གཟུགས་པོ་ཅིག་ར། ད་ཆུ་ཡིན་པ་ཅིག་ང་ཚོ་70%, more than 70% of our body is made of water. ཡིན་ནའི་ཆུ་ནང་བཞིན་མ་བསྡད་པ་བྱས་འཁྱག་པ་ཆགས་ནས་མཁྲེགས་པོ་མཁྲེགས་པོ། མི་ཚང་མ་རྡོ་དང་འཁྱག་པ་རུ་ཆགས་ནས་བསྡད་བསྡད་ཅོ། ད་འཁྱག་པ་དེ་ཆུ་ལ་བཟོ་དགོས་ཡོད་ན་ད་ང་ཚོས་ས་བོན་ཅིག་བཏབ་ཀྱི་ཡོད་ན་སོན་ཅིག་བླུགས་ན་འོ་དེ་ལ་ཆུ་དགོས་རེད། ས་ཡག་པོ་དགོས་ར། ད་ས་དེ་བྲག་བྱས། ཆུ་དེ་འཁྱག་པ་ཡིན་ན་ད་ག་རེ་བརྐོ་ཞིག་ག་རེ་བརྐོ་ཞིག་དོན་ནུས་མ་རེད། ད maybe a snow flower once in 400 years ལོ་400གཅིག་རང་ཅིག་ནི་དེ་ཉི་མ་གཅིག་རང་ཅིག་དོན་དུ་ཡོད་ལབ་ཆོག་ད་དངོས་གནས་ཁོ་རང་གི་མ་རྨོས་ལོ་ཏོག་འདྲ་བོ་ལ་ཡོད་ད་ཅིག་ས་བོན་ཅིག་གཡུག་པ་ཆ་བཞག་ན་སྐྱེ་ཡོད་པ་ཆ་བཞག་ན་ཨ་ནི་ས་དེ་འཇམ་པོ་དགོས་ར། ས་དེ་ཕར་ཊའིལ་ནག་པོ། ས་དེ་ནག་པོ་ག་རེ་ཆགས་ཡོད་ལབ་ན་བྲག་དེ་ནང་ལོགས་ལ་འབུ་མང་པོ་སྤེལ་ཡོད་ད། བྲག་དེ་གི་འབུ་ནང་ལོགས་ལ་ཆུ་ར་ནས་འབུ་དེ་ཚོ་གི་ཕར་བྲག་དེ་ཚོ་ཨི་ཁུང་བཟོས་བཟོས་ཟ་ཟ་སྐྱག་པ་བཏང་ནས་ཨ་ནི་འབུ་སྐྱག་པ་དེ་གིས་ཨ་ནི་ས་དེ་ཡག་པོ་ཆགས་ཀྱི་ཡོད་ད། དེ་ཀོམ་པོ་སི་ལབ་ཀྱི་འདུག་འོ་དེ་བཏང་ནས་དེ་ག་རེ་ལབ་ན་བྲག་དེ་ཌའི་ཇེསི་བྱེད་ཐུབ་རེད། ན་ཚ་དེ་ཌའི་ཇེསི་བྱེད་ཐུབ་རེད། སེམས་ཀྱི་ན་ཚ་ཡོད་རྒྱུ་དེ་ཚོ་ཚང་མ་ཟ་ཐུབ་ནི། གྲོད་ཁོག་ནང་ལ་དྲག་པོ་བྱས་ནས་བཞག་མ་བདེ་བ་བྱས། དབུགས་འགག་དེ་འདྲ་མ་བདེ་བ་བྱས། ཟ་ཡི་ཟ་གི་རོ་བཅུད་བྱེད་ཀྱི་བྱེད། གང་གི་ཕན་ཐོགས་དེ་གང་གི་ཕན་ཐོགས་མི་འདུག་ཨ་ནི་ཨ་ཁ་ག་རེ་བཏང་དགོས་དེ། ཨ་ནི་ཨ་ཁ་དེ་བེད་སྤྱོད་མེད་ཀྱི་མ་རེད་ད། ཨ་ཁ་དེ་ཀོམ་པོ་སི་ཆགས་ཡོད་རེད། ང་ཚོ་ད་ང་ཚོ་ལབ་ཡོད་ར་ད། སྐྱག་པ་དེ་དངོས་གནས་ཁོ་རང་ཀོམ་པོ་སི་ལ་དཔེ་རྩ་ཆེ་ཤོས་འགྲོ་དེ་ང་ཚོ་སྐྱག་པ་རེད་ད། ཡིན་ནའི་ང་ཚོ་སྐྱག་པ་རེད་ལབ་བྱེད་ཡོད་ར། ཡིན་ནའི་སྐྱག་པ་དེ་འཇུ། དེ་འཇུ། ད་འོ་དེ་མཐོང་ཐུབ་ན། སོ་སོའི་ནང་ལོགས་ཀྱི་ན་ཚ་དེ་ཇུ་བོ་ཡིན་པ་ཧ་གོ་ཐུབ་ན། འདིའི་ནང་ལོགས་ལ་ང་ཚོ་བྱང་ཆུབ་སེམས་དཔའ་གི་སེམས་དཔའ་གི་ད་ས་བོན་ཅིག་འོ་དེ་ཁྱབ་པ་དེ་འོ་དེ་ཁྱབ་ཐུབ་དགོས། སོ་སོའི་ན་ཚ་དེ་སྐྱབས་མ་དངོས་གནས་ཁོ་རང་ཟ་མ་ཐུབ། གཞན་པ་ན་ཚ་དེ་ནི་སྙིང་རྗེ་རུ་འཁྱེར་མ་ཐུབ་ན་ཨ་ནི་རྡོ་འགྲོ་མི་མཁྲེགས་པོ་འདྲ་བོ་ཆགས་ནས་ལྟ་བ་གཅིག་པུ་འཛིན་བསྡད་ཆོག་ཕར་ཕྱོགས་དེ་སྙིང་རྗེ་ང་ལ་རེད་བཏང་སོང་། དེ་འདྲའི་དེ་འདྲ་ཞིག་ལྟ་སོང་ན་ནི་ཡིད་ཆེས་མ་བྱེད། ག་ག་བ་དེ་འདྲ་ཅིག་བྱེད་ཡོད་མ་རེད། རང་དུག་ལོག་དེ་འདྲ་གོན་ནས་བྱས་ན་ག་འདྲ་ག་འདྲ་ལ་ཐུག་བར་སྤྱི་ཚོགས་ནང་ང་ཚོ་སྙིང་རྗེ་ར་དེ་འདྲའི་འཁྱག་པ་ཆགས་ཡོད་དེ་ངོས་ལེན་བྱེད་དགོས་རེད་མེད་ཅོ་མི། དེ་འདྲའི་བྱས་ཙང་ང་ནི་ང་ཚོ་ག་རེ་སྐུ་ཅིག་དེ་འདྲ་ཆབ་སྲིད་ཀྱི་ནང་ལོགས་རྩོད་པ་ཆ་བཞག་ནས་རེད། ག་རེ་གི་རྩོད་པ་ཆ་བཞག་ནས། Creativity, innovation གསར་བ། བསམ་བློ་གསར་བ་སླེབས་མ་ཁོ་ཡ་རྒྱུ་མཚན་ག་རེ་ལབ་ན་ཚང་མ་འཁྱག་པ་ཆགས་ནས་བསམ་བློ་རྙིང་པ་བྱས་གཅིག་རང་གཅིག་ལམ་གཅིག་རང་གཅིག་ལྟ་ནས། That is called narrow minded. འོ་དེ་བྱས་ནས་ང་ཚོ་ལྷག་བསྡད་ར། འོ་བྱས་ནས་ག་རེ་སྐུ་ཅིག་སྐྱེ་ཡོད་མ་རེད། ད་དངོས་གནས་ག་རེ་སྐྱེ་ན་དུག་སྐྱེ་བསྡད་ཅོ། སྐྱེ་དེ་འོ་འདི་བྱས། ད་གལ་སྲིད་སྙིང་རྗེ་རུ་སྐྱེས་ནས་ཨ་ནི་འཁྱག་པ་དེ་བཞུར་ནས་ཨ་ནི་ཆུ་ལ་འགྱུར་ཐུབ་ན་ཨ་ནི་ས་དེ་སྙིང་རྗེ་དབུ་ཆ་ཡ་ཅོ་ས་དེ་གི་ནི་འཇུ། ཨ་ནི་སོབ་སོབ་ཆགས། ཨ་ནི་འདི་ནང་ལོགས་ལ་ས་བོན་དེ་རང་བཞིན་ཉིད་ནས་ལ་ཡོད་རང་ཚོ། Everybody has Buddha nature. སངས་རྒྱས་ཀྱི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་ཨོཾ་མ་ཎི་པདྨེ་ཧཱུྃ། Lotus, you know. འདི་གི་ནང་ལོགས་ཇུ་ཝལ་དེ་སྐྱེ་ས་ཧར་མག་མཌ་ལ་སྐྱེ་ཡོད་ལ། No mud, no lotus ལ་ཡོད་ར། ད་དེ་མཌ་ལ་སྐྱེ་དུས་ཨ་ནི་དེ་ནས་ཨ་ནི་ཆུའི་རོ་བཅུད་ཕྱིན་ནས་དེ་འདྲའི་དེ་འདྲའི་ཕྱིན་ནས་ཨ་ནི་ཡར་ཡོང་ཡ་ཅོ། ཡར་ཡོང་ནས་ཨ་ནི་ཤར་ཡ་ཅོ། ད་འདི་དེ་ས་དེ་བྱས་ཨ་ནི་ཆུ་དེ་བྱས་ཨ་ནི་མེ། ད་ས་དེ་རང་བཞིན་མེད་ནི་ག་ལབ་རེད། ཆུ་དེ་རང་བཞིན་མེད་ནི་འཁྱག་པ་ནི། ཆུ་རང་བཞིན་མེད་ཆགས་ཡོད་མ་ར། འདི་ལ་ག་རེ་དགོས་ལབ་ན་ཀེ་ཊ་ལིསི། ང་ཚོའི་ད་ཁེ་མི་སི་ཊི་རི་ནང་ལ་ལབ་ཡོད་ར། འཁྱག་པ་འདི་ཆུ་ལ་བཟོས། ཆུ་འདི་ནི་ཝེ་པར། ཡ་དེ་དུས་ཚང་མ་ས་ཊལ། It's like འཁྱག་པ་is like a gross མཁྲེགས་པོ་ར། འདི་ལ་མེ་བཏང་ན་ཆུ་ཆགས། ཆུ་དེ་ལ་མེ་བཏང་ན་ནི་ཡར་འཕུར་ཡ་ཡོད་ར། འདི་འདྲ་བཞིན་ག་ལབ་རེད། རླངས་པ། རླངས་མ། ནོ་རླངས་མ། འོ་དེ་ད་འོ་དེ་འཁྱག་པ་དེ་ཆུ། ཆུ་དེ་རླངས་མ་ཆགས། དེ་འདྲ་བྱས་ནས་ནི་ཡ subtle, subtle, gross and less gross and subtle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  realm. དེ་འདྲའི་ཆགས་ཡ་ཅོ་ར། ཨ་ནི་འོ་དེ་ག་འདྲ་ཆགས་ཡོད་ལབ་ན་ཕ་ཡར་མེ་དེ། འཁྱག་པ་ལ་མེ་བཏང་ཙང་ང་ཆུ་ཆགས། ཆུ་དེ་ལ་མེ་བཏང་ཙང་ང་ནི་འཁྱག་དེ་རླངས་མ་ཆགས་དེ་ཡོད་ར། འོ་དེ་ང་ཚོ་ནང་ལོགས་ལ་དྲན་ནས་དྲན་ནས་ད་ང་ཚོ་དངོས་གནས་ཁོ་རང་གི་གཟུགས་པོ་དེ་རྦད་ཁོ་རང་སོ་ལིཌ་ག་རེ་སྐུ་ཅིག་སྐྱེ་མེད་པ་མཁྲེགས་པོ་མཁྲེགས་ཀྱང་རྡོ་འདྲ་ཡིན་པ་ཆ་བཞག་ན་ཡོད་ར། དེ་འདྲ་ང་རྒྱལ་འདུག་བ། ང་རྒྱལ་ཁོང་ཁྲོ་འདུག་བ། That's a fire element. ཡིན། ཁོང་ཁྲོ་དེ་སོ་སོའི་གི་སྤུན་མཆེད་སྤུན་ཟླ་བོད་མི་སྤུན་ཟླ་ལ་མ་སྟོན་པ་བྱས། ཁོང་ཁྲོ་གི་ག་ཅི་ནས་བསགས་པའི་རྒྱུ་མཚན་དེ་ལྟ་དང་ཨིན་ཝེ་སི་ཊི་གེ་ཊི། ཤེས་རབ། Wisdom, analytical འདི་འདྲ་བྱས་ནས་དངོས་གནས་ཁོ་རང་ལྟ་དང་ལྟ་དང་ཁོང་ཁྲོ་ག་རེ་བྱས་ནས་བསགས་པ་བས། ཁ་ཅིག་ན་ན་ཨིན་ཇ་སི་ཊིས་བྱུང་ར། ང་ཚོ་ལ་བཙན་གནོན་བྱུང་ར། བཙན་གནོན་བྱུང་ནས་ནི་མི་མི་གཅིག་པ་ཡིན་ལབ་ཡོད་རེད། མི་ཚང་མ་གཅིག་པ་ཡིན་ལབ་ཡོད་རེད། ག་རེ་བྱས་ནས་ང་ཚོ་ལ་གཅིག་པ་མ་བརྩིས་ནས་ལུང་པ་ཤོར་བ་ཆ་བཞག་ནས་ཡ་མེད་ག་ཅི་བཏང་ཡོད་རེད་ལབ་ཡ་ཅོ། ཨ་ནི་སྤྱི་ཚོགས་ནང་ལོགས་ལ་རྒན་པ་གིས་ང་ཚོ་ལ་ག་ཅི་བརྙས་བཅོས་བཤད་རེད་ལབ་ཡ་ཅོ། ནི་བརྙས་བཅོས་བཤད་མཁན་ཚོ་ཧ་གོ་དུས་དེ་འདྲའི་ཨ་ཧ་ཧ་དེ་འདྲའི་བྱུང་ད་དེ་འདྲའི་བསྡད་ཐུབ་མི་འདུག་ཟེར་ནས་འོ་དེ་གིས་ང་ཚོ་ཁོང་ཁྲོ་ཟ་ཡོད་ར། དེ་བདེན་པ་བ་དུ་ དེ་གཏིང་ཟབ་པོ་བྱས་ནས་སླེབས་ཐུབ་ན་ཨ་ནི་justice, fighting for justice ལ་ཡོད། Fighting for truth. བདེན་རྩོད་དེ་ལ། ཨ་ནི་འོ་འདི་fire illuminate བྱེད་ཡོད། ཨ་ནི་འོ་དེ་བྱས་ན་ཨ་ནི་འདི་ས་འདི་བེད་སྤྱོད་བྱེད་བྱེད་ནས་ཨ་ནི་འཁྱག་པ་འདི་emotions feel བྱེད་ཙང་ཨ་ནི་དེ་འདྲས་བྱས་ནས་བཞུར་འགྲོ་གི་ཡོད་ར། ཨ་ནི་བཞུར་འགྲོ་དུས་ཨ་ནི་ང་ཚོ་སྙིང་གི་དེ་ལ་ང་ཚོ་ཡི་སྙིང་ཁོག་པ་དེ་ལ་walls ལ་ཡོད་ར། ཕར་ཕྱོགས་དང་ཚུར་ཕྱོགས་བར་ལ་ང་ཚོ་ག་རེ་རེད། Walls ལ། འོ། རྩིག་པ་ཟ་རྒྱུ། རྩིག་པ་ཡོད་རྒྱུ་དེ་ཨ་ནི་རྩིག་པ་དེ་མར་བཞུར་འགྲོ་ཡ་ཅོ། རྩིག་པ་is a frozen wall. ཁ་ཤས་feel བྱེད་ཀྱི་ཡོད་མ་ར། ཨ་ནི་འདི་ལ་ནི་feel བྱེད་དུས་ནི་ཁྱེར་དེ་compassion, right? Like ནི་མིག་ཆུ་ཐོན་དུས་compassion, right? Compassion. མིག་ཆུ་ལ་སྙིང་རྗེ་ལ་ར། སྙིང་རྗེ། གཅིག་པ་ང་ཚོ་གཅིག་པ་གཅིག་རྐྱང་ཡིན་ནའི་དེ་འདྲས་བྱུང་འདུག་སྙིང་རྗེ་ལ་ཡ་ཅོ། དངོས་གནས་ཀྱི་སྙིང་རྗེ་ཡ་ཅོ། ཨ་ནི་དེ་འདྲས་བྱུང་བ་ཆ་བཞག་ན་ཨ་ནི་སོ་སོ་གི་སྙིང་གི་རྒྱན་ཆ་དེ་ཨ་ནི་མར་ཐོན་ཡ་ཅོ། ག་འདྲས་jewel ག་འདྲས་ཡིན་པ་དེ་ཆུ་བཞུར་དུས་འཁྱག་པ་བཞུར་དུས་ནང་ལོགས་དེ་protect ག་རེ་བྱེད་ཡོད་དེ་ཧ་གོ་ཡ་ཅོ། འདི་ང་ཚོ་protect བྱེད་བསྡད་འདུག་བསམ་ཡ་ཅོ་མ་རེད། ཨ་ནི་འདི་བྱེད་དུས་ན་ནི་དེ་འདྲས་མིད་པ་དེ་སྒོ་ཕྱེ་ནས་ད་འདི་chakra system ནང་ལ་ཡོད་ར། ང་ཚོ་chakra ལྔ་ཡོད། འདི་འདྲ་system ནང་ལ་ཡོད་ན་ད་ས་ཆུ་མེ་རླུང་། ཨ་ནི་རླུང་energy། ཨ་ནི་དེ་ཨ་ནི་གཞས་བཏང་གི་རེད། ཨ་ལ་ལ་ལ་ནི་སྙིང་རྗེ་མོ་ལ་ནི་དོན་འགྲུབ་ད་དེ་འདྲས་བྱས་ནས་དོན་འགྲུབ་དེ་འདྲས་བྱས། ཨ་ནི་fulfillment དེ་འདི་འདྲས་བྱས་ནས་དོན་འགྲུབ་ན་ནི་ཨ་ནི་རང་དབང་། སོ་སོའི་གཟུགས་པོ་ནང་ལོགས་རང་དབང་། ཕར་ཕྱོགས་ཀྱི་བཙན་གནོན་ག་ཚོད་མོ་ག་ཚོད་བཏང་གི་ཡོད་ནའི་སོ་སོ་གིས་digest བྱེད་ཐུབ་ན། ཁོག་པ་ནང་ལོགས་འཁོར་གྱི་འཁོར་གྱི་ལས་ང་ཚོ་གིས་digest བྱེད་ཐུབ་ན་ཨ་ནི་རང་དབང་སླེབས་ཤག་ཨ་ནི་དེ་སླེབས་དུས་མནན་ནས་བསྡད་མ་གཏོགས་བྱས་ཁོང་ཁྲོ་ཟ་ནས་བསྡད་མ་ཆོག་བྱས་ང་རང་ཤ་སྟག་ཁོ་ར་freedom, free sovereignty ལས་ང་ཚོ་སོ་སོ་གི་མི་individual རང་དབང་ཡོད་པ་དེ་ཧ་གོ་ན་ཨ་ནི་ས་ཆུ་མེ་རླུང་བྱུང་ཡོད་རེད། འདི་ཚོ་ཚང་མ་ཨ་ནི་free ཆགས། ད་ལྟ་ས་ཆུ་མེ་རླུང་གིས་མནན་བཞག་ཡོད་ར་ང་ཚོ། ཨ་ནི་འོ་དེ་free ག་ཅི་ན་ནི་ས་ཆུ་མེ་རླུང་གི་nature དེ་ག་རེ་ཡིན་པ་དེ་དངོས་གནས་ཁོ་རང་གི་སོ་སོའི་གི་nature དེ་ག་རེ་ཡིན་པ་དེ་ཧ་གོ་ར། ཨ་འོ་དེ་གི་འཕྲོད། ཨ་འཕྲོད་དུས་ནི་creativity ཨ་ནི་འདྲ་མ་འདྲ་ཀླད་པ་ལྟ་དང་། It's very creative. It's like it's in space. There's no limit. It's boundless. ཨ་ནི་ག་རེ་བྱེད་ནའི་བྱེད་ཆོག་ཆོག་གནོད་སྐྱེལ་གྱི་མེད་པ་ཧ་གོ་ར། ད་ནང་ལོགས་ནས་སྙིང་རྗེ་གིས་གནོད་བཀག་གི་ཡོད་ར། སྙིང་རྗེ་ཡོད་ཙང་ང་restraint། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་སྤོང་དགོས་རེད་སྤོང་དགོས་རེད། ཕྱི་ལོགས་ནས་སྤོང་དགོས་ལབ་ཀྱི་ཡོད་མ་རེད། ད་ནང་ལོགས་ནས་རང་བཞིན་མེད་ནས་སྤོང་། ཕྱི་ལོགས་ནས་སྤོང་དགོས་ལབ་ན་བཙན་གནོན་ཆགས་ཀྱི་ཡོད། དྲང་པོ་བཤད་ད་བསམ་བློ་ཡག་པོ་བཏང་ད། ཕྱི་ལོགས་ནས་འདི་སྤོང་དགོས་རེད། རང་འདི་སྤོང་དགོས་རེད། འདི་སྤོང་ལབ་ན་སོ་སོ་སོ་གིས་investigate མ་བྱས་པ་བྱས་གང་གིས་སྤོང་དགོས་ཡོད་ད་ཧ་མ་གོ་ན་ཨ་ནི་དེ་ལ་shadow ཡོད་རེད། ད་ཕྱི་ལོགས་ནས་སྤང་ལབ་ཨ་ནི་སྤྱོད་པ་དེ་སྤང་ག་བྱས། ཨ་ནི་ནང་ལོགས་ནས་ནི་ཁུ་སིམ་པོ་སུ་pornography ལྟ་ལྟ། ཨ་ནི་ཟ་ཡ་ཟ་གཉིད་ཁུག་ཡ་ཁུག་shopping བྱེད་བྱེད་བརྒྱབ་ནས་ག་ཅི་ན་ནི་ཕྱི་ལོགས་ནས་བྱེད་ཆོག་གི་ཡོད་མ་རེད། ཨ་ནི་ནང་ལོགས་ནས་ནི་perversion ལབ་ཀྱི་འདུག་དེ་energy དེ་ཀྱོག་ཀྱོག་ཆགས་ནས། ད་ཕྱི་ལོགས་ནས་སྟོན་རྒྱུ་དེ་ཏག་ཏག་རེད་ལབ་པ་ཆ་བཞག་ན། སུས་བྱས་ན་it's free. ག་ཅི་judgment ཡོད་མ་རེད། ཕྱི་ལོགས་ནས་འདི་ལ་ཡག་པོ་རེད། འདི་སྡུག་ཅག་རེད། འདི་རེད་འདི་རེད་ལབ་མཁན་ཡོད་མ་རེད། ནང་ལོགས་ནས་སོ་སོ་སྤྱོད་པ་འདི། སྤྱོད་པ་ག་འདྲ་བྱེད་དགོས་མིན་དེ་ནང་ལོགས་ནས་ཧ་གོ་ན། ག་འདྲ་ཧ་གོ་ན་reality ཡག་པོ་ཞིག་ལྟ་ནས། Relative reality. རྟེན་འབྱུང་གི་བདེན་པ། རྟེན་འབྱུང་གི་བྱུང་བ་དེ་ག་འདྲ་བྱུང་བ་དེ་ཧ་གོ་ན། ཨ་ནི་དེ་ལས་ཡོད་ར། རྟག་པ་ཡིན་ན་ལ་ཧ་ལོ་ད་བདེན་པ་གཉིས་ནང་ལོགས་ནས་relative truth ལབ་བྱུང་བ་ནས་འོ་དེ་ནི་art ག་འདྲ་ཧ་གོ་ན། ཨ་ནི་དེ་སྙིང་རྗེ་མོ་ཆགས། ཨ་ནི་magic ལབ་ཀྱི་འདུག་དངོས་གནས་ཀྱི་magic ཆགས་ཡ་ཅོ། ཨ་ནི་འདྲ་མ་འདྲ་སྐྱེ་ཡ་ཅོ། ཨ་ནི་བོད་སྐད་གཙོ་བོ་ཡོད་ན་ཨ་ནི་creative ཕྱོགས་གཅིག་རང་ཅིག་དེ་འདྲ་རང་། དེ་འདྲ་རང་བྱས་ནས་བསྡད་དགོས་རེད་ད་ལབ་ཅོ། འདི་མ་བྱས་ན་རང་ནི་གོང་ས་མཆོག་ལ་འདི་བྱེད་མཁན་རེད། འདི་མ་བྱས་ན་ནི་དེ་འདྲ་བྱེད་མཁན་རེད། ཨ་ནི་དག་སྣང་ཆོས་བཀའ་དེ་ནི་ཚང་མ་བརླག་འགྲོ་གི་རེད། ཨ་ནི་མི་ཚང་མ་གི་སེམས་ཁོ་རང་ནང་ལོགས་ནས་དེ་བོད་དེ་བཙུགས་ཡོད་ན། ཨ་ནི་many different ways to fight about it. Right. And all of that flourishes, you know, and so that's what I want to be ནང་ལོགས་ལ། ཁམས་ནང་ལོགས་ལ། ཁམས་བཞི་ག་འདྲས་འགྲོ་ད་དེ་འདྲ་སླེབས་ཡོད་ཧ་གོ་ན་ནི་ཡག་པོ་འདུག་བསམ་གི་འདུག་འོ་དེ་ང་གཉིས་ཁ་ཚིག་གི་བྱུང་སོང་བ། ཨ་ནི་ཁྱེད་ང་ལ་གོ་གི་དེ། གོ་འདུག་གོ་འདུག་ཡ། ད་out of nowhere ངས་ག་བ་ཊཆ་བྱས་ཡིན་ན་ང་ཁྱེད་རང་ད་རིང་དཔེ་གསལ་པོ་གོ་གི་འདུག་ཡང་ད་ལྟ་hope དེ་སྐོར་ལ་ངས་battery ཤི་རེ་བྱས་འདི་join བྱས་ཡིན་པ། ངས་ག་བ་ནས་དཔེ་གཙང་མ་གོ་གི་འདུག་ཨ་ནི་ངས་ད་ལྟ་འདི་ཅིག་ལབ་འགྲོ་སོང་། ད་ལྟ་ཤེས་པ་དཔེ་སྙིང་རྗེ་པོ་འདུག་ར། ཨ་ནི་ཏིས་མཐུད་རྒྱག་ནི་མི་འདུག་ཁ་ཚིག་ཁྱེད་རང་གིས་exactly ང་ལ་འདི་ལབ་ཡིན་པ། ག་རེ་ཟ། དཔེར་ན་ཆ་བཞག་ན་ང་ཚོ་ཞིང་ཁ་དེ་བ་ལ་མེ་རྒྱག་གི་རེད་ལབ་ཤི་བ། ཨོ་རེད་རེད། ཨོ་ད་ངའི་ཁ་སང་ང་གཉིས་སྐད་ཆ་ག་རེ་བྱུང་སོང་ལབ་ན། དེ་ད་ང་ཚོ་སྤྱི་ཚོགས་ནང་ལ་བསྡད་དེ་ད་ག་རེ་དང་ཚང་མ་ལ་མེ་བརྒྱབ་བསྡད་འདུག་ལབ་ཤི་བ། སྤྱི་ཚོགས་གང་ས་ལ་ད་ནི་ཕྱི་ལོགས་ལྟ་བ་ཞིག་ནང་ལོགས་དེ་ལ་མི་ཚང་མ་ལ་མེ་ཡ་ཡི་མང་པོ་ཡོད་གི་ཆོག་ཨ་ནི་མེ་དེ་ག་འདྲས་འདྲ་བོ་བྱས་ནས་བེད་སྤྱོད་བྱེད་སྟངས་འགྲོ་དེ་ཧ་མ་གོ་བ་བྱས། ཨ་ནི་མེ་ཚང་མ་བརྒྱབ་བསྡད་ན་ཚང་མ་ཨ་ནི་དམྱལ་བ་རུ་ཆགས་འགྲོ་རོ། དམྱལ་བ་ལབ་ན་འོ་དེ་འདྲ་རོ། ད་མེ་སྐོར་རྒྱབ་རྒྱུ་དང་འཁྱག་པ་སྐོར་ཆགས་རྒྱུ་དེ་ས་ཆ་ཅིག་ར། ད་ཡིན་ན་ང་ཚོ་Indigenous population ནང་ལ་རྒྱ་གར་ལ་ཡིན་པ་ལྟ་བ་ཆ་བཞག་ནས་སྡེ་བ་ལ་ལྟ་བ་ཆ་བཞག་ནས་མེ་དེ་གི་ནུས་པ་དེ་ཡག་པོ་ཞིག་ཧ་གོ་ན། ཨ་ནི་ས་ཆ་དེ་ད་བྲག་འདྲ་བོ་ས་ཆ་ཡིན་པ་ཆ་བཞག་ན་ད་རི་ཅིག་ཡོད་པ་ཆ་བཞག་ན་རི་དེ་ལ་ཁ་སྐུ་ཅིག་སྐྱེ་ཡི་མེད་པ་ཆ་བཞག་ན་ད་རི་དེ་fertile བཟོ་ཡ་དེ་འདྲ་ལ་རི་དེ་fertile ལ་ག་ལ་ཡོད་རེད་ད་ང་ཚོ་རི་དེ་ ཞིང་ཁ་བཏབ་ཡ། ཨོ་ཞིང་ཁ་བཏབ་ཡ་ལ་དེ་ལ་nutrient དགོས་ར། དེ་ལ་རོ་བཅུད་དགོས་ར། རོ་བཅུད་དེ་ཚོ་ནི་ས་དེ་ལ་སླེབས་དོན་དག་ལ་ནི་ལས་ཅོ་དེ་ནས་དེ་ལ་ང་ཚོ་མེ་རྒྱག་དགོས་འདུག་ཁ་ཤས་ན་དེ་ཚོ་ལ་སྐྱེ་གི་མི་འདུག་ལས་ཅོ། ཨ་ནི་འོ་དེ་ལ་མེ་རྒྱག་པ་ཞིག་ན་ད་རེས་ནི་རླུང་ག་འདྲས་འདུག་རླུང་མང་པོ་ཡོད་ཆ་ཞིག་ན་ནི་མེ་དེ་ཁྱབ་འགྲོ་ནས་ནི་གཞན་པ་ས་ཆ་ཡག་པོ་འདྲ་ལས་མེ་བརྒྱབ་ནས་ས་ཆ་ནི་ས་བོན་སྐྱེས་དེ་ནི་འོ་དེ་ཚོ་ཡི་གྲོང་ད་ཤི་འགྲོ་རོ། འོ་དེ་མ་ཤེས་ད་དེ་འདྲས་འདི་འདྲས་ལ་ནི་དུས་ཚོད་འདི་འདྲས་ཅིག་ལ་ཉི་མ་འདི་འདྲས་ཅིག་ལ་ཡོད། རླུང་འདི་འདྲས་ཅིག་བབས་དེ་དུས་ཁོར་ཡུག་འདི་འདྲས་ཅིག་ཡོད་དུས་ནི་ང་ཚོ་མེ་དེ་རྒྱག་དགོས་འདུག་ལས་ཅོ། ཨ་ནི་འོ་དེ་དུས་མེ་བརྒྱབ་དུས་ནི་ས་དེ་འདྲ་ག་རེ་སྐུ་ཅིག་སྐྱེ་གི་མེད་པ་ཞིག་ན་ས་དེ་དེ་འདྲ་ད་ཁོ་ར་barren ཡིན་པ་ཆ་བཞག་ན་ཨ་ནི་མེ་བརྒྱབ་དུས་ནི་carbon སླེབས་ཅོ། དེ་འདྲ་carbon is a life། ང་ཚོ་གཟུགས་པོ་དེ་carbon བཟོ་རྒྱུ་རེད། carbon, hydrogen, oxygen, nitrogen, right? དེ་འདྲ་འདྲ་མ་ནི་རེད། མིན་གསུམ་ཆ་དེ་ག་རེ་ལབ་ན་carbon, hydrogen and oxygen། ད་carbon ལབ་དེ་life ཡིན་ལབ་ཡོད་རེད། ད་ང་ཚོ་གི་ད་solar ལབ་ཡོད་རེད། ད་carbon solar ཡོད་མ་རེད། དེ་འདྲ་འོ་དེ་ནི་མེ་བརྒྱབ་དུས་ནི་འོ་དེ་གི་ནི་ས་དེ་ལ་ནི་རོ་བཅུད་སྤྲད། ནི་དེ་ནས་ཆར་པ་བབས་དུས་ནི་འོ་དེ་ལ་organic material ལབ་ཡོད་ར། organic ནི་organic material ལ་ག་རེ་ཡོད་ན་དང་པོ་ཉིད་ལ་འབུ་སྐྱེ་ཡོད་ར། འབུ་དེ་གི་ནི་ཟ་ནས་ནི་འབུ་དེ་གི་ནི་སྐྱག་པ་དེ་བཏང་ནས་ཨ་ནི་འོ་དེ་ཡ་nutrient ཆགས་ཡོད་ར། nutrient ཆགས་ནས་ནི་སོབ་སོབ་བཟོས་ནས་ཨ་ནི་nutritious བཟོས་ནས་ཨ་ནི་དེ་ནས་ལ་ནི་ང་ཚོས་གི་བཏབ་པ་ཆ་བཞག་ན་ནི་སྐྱེ་ཡོད་ར། འོ་དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མང་ཆེ་འགྲོ་ད་barren འགྲོ་feel བྱེད་ཅོ། ག་རེ་སྐུ་ཅིག་creativity ལིང་མི་འདུག་བསམ་ཡས་ཅོ་ར། འོ་དེ་ལ་ནི་མེ་དེ་བེད་སྤྱོད་བྱེད་ལས་ཅོ། ཨུ་ནོ་ཁོ་ར་སེམས་ན་གི་ཡོད་ན། བོད་པ་སྤྱི་ཚོགས་ཀྱི་ག་རེ་བྱེད་པ་དེ་ལ་བུ་སུ་དོག་ཁོང་ཁྲོ་ཟ་འདི་བྱེད་ཡོད་ན། འོ་དེ་ཨུ་ནོ་ཁོ་རྩ་ཆེ་རེད་ལས་ཅོ། དེ་འཕྲོ་བརླག་མ་གཏོང་རོགས་གྱིས། རང་གི་ཁོང་ཁྲོ་ཟ་བ་དང་བུ་སུ་དོག་པ་དང་འགྲིག་གི་མི་འདུག་བསམ་པ་དེ་དཔེ་རྩ་ཆེན་རེད། དེ་ལ་གཏིང་ཟབ་པོ་ནས་ཉན། ཨ་ནི། དེ་ཡི་སོ་སོ་གི་truth། ང་ཚོ་ཚང་མ་མཆོག་ལྟ་དང་། ཚང་མ་ཇུ་བོ་རེད་དང་ང་ཚོ་ཚང་མ་རིན་པོ་ཆེ་རེད། ནུ་ནོ་ཁོ་ར་ང་ཚོ་ཚང་མ་ནོར་བུ་རིན་ཆེན། ད་ནོར་བུ་རིན་ཆེན་ཚང་མ་ང་ཚོ་ནག་ཁུང་ང་ཚོ་ས་ཆ་འདི་འདྲ་universe ལ་ཡོད་ཆ་dark matter cosmic ནག་པོ་སྦྱིན་པ་ཆ་བཞག་ན་ཨ་ནི་ང་ཚོ་ཚང་མ་ལ་སྒྲོན་མ་ཆགས་ཡས་ཀྱི་ནུས་པ་ཅིག་ཡོད་ར། ང་ཚོ་ལ་ཡོད་ར། སངས་རྒྱས་ཀྱི་ཆགས་ཡས་ཀྱི་ནུས་པ་ཡོད་ར་ལ་ཡོད་ར། ང་ཚོ་བྱང་ཆུབ་སེམས་དཔའ་ཡི་གི་ནུས་པ་ཅིག་ཡོད་ར། འོ་དེ་གི་མེ་light བྱེད་མཁན་ཅིག་ཡོད་ར། ང་རང་གི་consciousness awareness གི་བྱེད་ཀྱི་ཡོད་ར། འོ་དེ་ག་འདྲ་ཞིག་ན་དང་པོ་ཉིད་ན་ཚ་འདི། Suffering is the gate door for compassion ར། སོ་སོ་གི་ན་ཚ་འདི། ན་ཚ་འདི་སྒོ་ཕྱེ་ནས་འཛུལ་ནས་ཨ་ནི་ཕར་ཕྱོགས་ལ་དོན་ཡས་ཅོ། ག་རེ་ཡིན་པ་དེ་ཝ་ལ་ནི། དེ་འདྲ་ན་ཚ་འདི་ཕྱིན་ལ་ལྟ་ཡིན་ཁོ་ར་མ་ཐོས་པ་བྱས། ཨ་ཡ་དེ་ཨ་ཡ་ང་ལྟ་ཡིན་ཁོ་ར་མེད་ལ་ན་ནི་དངོས་གནས་ཁོ་ར་འཁོར་བ་ནང་ལ་འཁོར་བསྡད་ཅོ། འཇིག་རྟེན་ནང་ལོགས་ལ་བད་ཁོ་ར་འཁོར་བསྡད་ཅོ། ན་ཚ་དེ་ལ་ལྟ་བ་ཆ་བཞག་ན་ཨ་ནི། ཨ་ལེ། ཨ་ལེ་ང་ཁོང་ཁྲོ་ཟ་བའི་རྒྱུ་མཚན་འདི་རེད་ཤག་ང་ཞེད་སྣང་སྐྱེ་བའི་རྒྱུ་མཚན་འདི་རེད་ཤག་ང་ཁ་བཙུམ་བསྡད་པའི་རྒྱུ་མཚན་འདི་རེད་ཤག་ང་བུ་སུ་དོག་འགྲོ་བའི་རྒྱུ་མཚན་འདི་རེད་ཤག་དེ་འདྲའི་ལབ་ཤག་ན། ད་རྒྱུ་མཚན་འདི་གི་ག་རེ་ལབ་ཡོད་ན་འགན་ཅིག་འཁྱེར་ཤོག་ལབ་ཡོད་ར། རྒྱུ་མཚན་གྱི་ག་རེ་ལབ་ན་རང་ལ་འགན་ཡོད་རེད་ད། རང་victim མ་རེད། ཕྱི་ལོགས་ལ་བཙན་གནོན་བཏང་གི་ཡོད་སྲིད་ཀྱི་རེད། ཡོད་རེད། སྲིད་མ་རེད། ཡོད། བརྒྱ་ཆ་100ཡོད། ངོས་ལེན་བྱས། ད་དེ་འདྲས་ང་ཚོ་འཁོར་བ་ནང་ལ་འཁོར་བསྡད་འདུག་ལབ་ཡོད། ད་ང་ཚོ་འཁོར་བ་ལ་འདུག་ར། འཁོར་བ་འདི་འཁོར་བ་རེད། བརྒྱ་ཆ་100ངོས་ལེན་ཡོད། འཁོར་བ་འདི་ནང་ལོགས་ལ་སངས་རྒྱས་ཆགས་ཡས་ཀྱི་ནུས་པ་ཡོད་རེད། ང་ཚོ་ལ་ཡོད། ལྷ་ཡུལ་ལ་སངས་རྒྱས་ཀྱི་དེ་འདྲ་མི་གི་ལུས་པོ་དེ་རིན་ཆེན་ལ་རྒྱུ་མཚན་ནི་ག་རེ་ལབ་ན་condition། condition དཔེ་མང་པོ་འཛོམས་ཡོད་རེད་ལབ་ཡོད་ར། ག་ཅི་ན་condition ཅིག་ག་ལབ་ན་suffering། དེ་འདྲའི་ན་ཚ་ཡོད་པ་དེ་ ཡ་ལ་ཡོད་མ་རེད། ལྷ་ཡི་དེ་ལ་ལྷ་ཡུལ་དེ་ཡོད་མ་རེད། དམྱལ་བ་དང་དེ་འདྲ་ལ་ཡིན་པ་ཆ་བཞག་ན་དེ་འདྲའི་གི་ང་ཚོའི་གི་དཀྱིལ་མ་ལ་ཡིན་རྒྱུ་གི་དེ་འདྲའི་ཨེག་སེ་སི་ཡོད་མ་རེད་པ། ཕ་གི་ལ་སྡུག་པོ་རྐྱང་རྐྱང་། ཕ་གི་ལ་སྐྱིད་པོ་རྐྱང་རྐྱང་། ང་ཚོ་ལ་སྡུག་པོ་དང་སྐྱིད་པོ་གཉིས་ཆ་མཉམ་དུ་སྙིང་རྗེ་མོ་བྱས་ནས་བཞག་བཞག་ར། དེ་བཞག་ཡོད་ན་སྐྱིད་པོ་ཡོད་པ་དེ་བེད་སྤྱོད་བྱེད་ཀྱི་བྱེད་ཀྱི་ལ་སྡུག་པོ་ཡོད་རྒྱུ་དེ་ལ་སྨན་བཅོས་བྱེད་ར། དེ་འདྲའི་བྱས་ནས་ཨ་ནི་སྙིང་རྗེ་མོ་སྐྱེ་ཡོད་ར། ང་ཚོ་འོ་དེ་ངོས་ལེན་བྱེད་ལ། ད་ང་ཚོ་ནོར་བུ་རིན་ཆེན་སོ་སོ་དངོས་གནས་ཁོ་ར་ནོར་བུ་རིན་ཆེན་ཡིན་པ། སི་པེ་ཤ་ལི་བོད་པ་ཡིན་ན་ད་ཚང་མ་ནོར་བུ་རིན་ཆེན་རེད་ར། མི་ཚང་མ་སེམས་ཅན་ཚང་མ་ཚང་མ་ནོར་བུ་རིན་ཆེན། ད་བོད་པ་ཡིན་ན་ང་ཚོ་ས་ཡ་ལྔ་དྲུག་མ་ཞིག་ལྷག་ཡོད་མ་རེད། ཨ་ནི་ལྔ་དྲུག་ནས་ནི་ཁ་ཤས་ལ་ནི་རང་དབང་ཡོད་མ་རེད། བྱེད་འདོད་ཡོད་ནས་སྐད་ཆ་འདི་འདྲ་བཤད་སྙིང་འདོད་ན་ང་ཚོ་བོད་ལ་སྐད་ཆ་འདི་འདྲ་བཤད་པ་ཆ་བཞག་ན་ཨེ་རེ་སི་ཆགས་ཡོད་རེད། ད་བསྡད་ཡོད་ན་ང་ཚོ་རང་དབང་ཡིན་ལབ་ཡོད་རེད། དེ་དུས་ཨ་རི་དུ་བ་ཡོད་པ་ཤེས་ན་དོན་དུ་ང་ཚོ་ཆབ་སྲིད་ནང་ལོགས་ལ་ཨེན་གེཇ་བྱེད་ཡས་ཡོད་རེད། ཨེ་ཌ་ཝོ་ཀེ་ཊི་བྱེད་ཡས་ཡོད་རེད། འདྲ་མ་འདྲ་བྱེད་ཡས་ཡོད་ར། དེ་གོ་སྐབས་བཟང་པོ་ཡིན་པ་དེ་བེད་སྤྱོད་བྱེད་བྱས། ཨ་ནི་སོ་སོ་གི་ནང་ལོགས་ཀྱི་བདེན་ཚིག་བདེན་པ་ཅིག་ཡོད་མ་རེད། འོ་དེ་མ་ཤར་ཐུབ་ན་ཨ་ནི་ང་ཚོ་ཚང་མ་སོ་སོ་སྒྲོལ་མ་ཆགས་ཀྱི་ར། མི་ཚང་མ་སྒྲོལ་མ་ཆགས་ཤིང་ད་ནག་ཁུང་སེ་ར་སེ། ཡིན་ནའི་མི་དེ་ལས་འགན་གཅིག་པོ་ལ་མི་གཅིག་རང་གཅིག་ལ་བཞག་ན་སྙིང་རྗེ་སྒྲོལ་མ་རྐང་གཅིག་རང་གཅིག་ཕ་གིར་བཞག་ཆོས་སྐྱིད་ལགས་གཅིག་པོ་ལ་ཕ་གིར། ཨ་ནི་ངར་སྐད་ལོས་ས་ས་མ་ཆོས་སྐྱིད་ལགས་གཅིག་པོ་ལྷག་བསྡད་ར། ལངས་ཤོག་ཝེ་ལངས་ཤོག་ག་ཅི་ནས་ང་གཅིག་པོ་ལངས་དགོས་རེད་ལབ་ཞོ། རང་ཚང་མ་ལས་འགན་མ་རེད་བས་ལབ་ནས། ཨ་ནི་ཏིས་ཅིག་རྩུབ་རུ་དོད་ཡོད་ཞོ། ཨ་ནི་མེ་མ་ང་པ་རེད་ཞོ། ཨ་མཚམས་མཚམས་འོ་དེ་གི་མེ་གི་ཁ་ཤས་ལ་གནོད་པ་ཡི་ཤོར་སྲིད་རོ། དེ་འདྲ་ཞིག་དེ། ཡིན་ནའི་ང་ཚོ་ཚང་མ་ལས་འགན་ཏག་ཏག་འཁྱེར་བ་ཆ་བཞག་ན། ཨ་ཆོས་སྐྱིད་ལགས་ཆོས་སྐྱིད་ཏག་ཏག་ལས་འགན་བྱེད། ངས་ངའི་ལས་འགན་བྱེད། ཁྱེད་རང་ཁྱེད་རང་ལས་འགན་བྱེད། ཁྱེད་རང་ཁྱེད་རང་ལས་འགན་བྱེད། ཚང་མ་ལས་འགན་ཏག་ཏག་བྱེད་ན། ཨ་ནི་བགོ་བཤའ་ཡག་པོ་ཞིག་བརྒྱབ་ན་དཔུང་པ་དེ་མར་ལྷོད་སང་སང་བྱས་ནས་བསྡད་ཡོད། དབུགས་དེ་ལྷོད་ལྷོད་བྱས་ནས་བཏང་ཡས། ཕར་ཚུར་འགྲོ་ཚང་ནས་གད་མོ་འགྲོ་ཞུ་ཡས་བྱས། ཧ་ལས། དེ་འདྲ་ལས་འགན་མ་བྱས་ན་ཚང་མ་རང་དབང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 ་ལབ་ར་ལས་འགན་མེད་པ་བྱས། ཚང་མ་ལས་འགན་ཁ་ལོ་ལས་འགན་དེ་མི་ཁ་ཤས་ལ་བཞག་རང་དབང་ཚང་མ་རྩོད། ཡིན་ནའི་བོད་རང་དབང་རྩོད་མ་ད་ཟ་ཡས་དང་བཏུང་ཡས་དང་ཆེ་རུ་American Dream ཁང་པ་ཆེ་རུ་ཉོ་ཆ་མང་ང་གས་ཨིན་ཇི་མི་དེ་གཅིག་པ་ཆགས་ཡས་ཀྱི་རང་དབང་རྩོད་ན་ཨ་ནི་དངོས་གནས་ཁོ་ར་ལས་འགན་གང་ཚ་བརླག་འགྲོ་རེད་ང་ཚོ། ཨ་ནི་འདི་ང་ཚོ་གི་ངོ་ཚ་ཡ་རེད། ངོ་ཚ་ཡ་རེད་ལ་ང་ལབ་ཀྱི་མེད་ར། ཡིན་ནའི་དྲི་བ་ཅིག་དྲིས་ཡས་སོ་སོ་སོ་ལ། ང་བོད་པ་ཡིན་ནས་དེ་འདྲ་བར་དུ་ལ་ནི་ནོར་བུ་རིན་ཆེན་གྱི་ཆོས་རག་རེ་ཕིའུ་ཇི་དེ་འདྲ་བྱེད་ཀྱི་གོ་སྐབས་ཅིག་རག་རྒྱུ་དེ་ལ་མང་པོ་རག་ཡོད་ར། སོལ་ཡིན་པ་ཆ་བཞག་ན་ང་ཚོ་ས་ཡིན་པ་ཆ་བཞག་ན་དེ་ལ་ནིའུ་ཊི་རི་ཡེན་འདྲ་མ་འདྲ་རག་ཡོད་ར། དངོས་གནས་ཁོ་རང་སྙིང་རྗེ་སྐྱེ་ཡས་ཀྱི་གོ་སྐབས་ཅིག་རག་འདི་དེ་ང་ཚོ་འཕྲོ་བརླག་བཏང་ནས་མི་དཀར་པོ་དང་གཅིག་པ་ཡིན་བསམ་ནས་མི་དཀར་པོ་ང་ཚོ་རེ་ཕིའུ་ཇི་ཆགས་ཡོད་མ་རེད་ཁོང་ཚོ། ཁོང་ཚོ་བརྙས་བཅོས་ཤེས་མཁན་ཅིག་ཡིན་ཕྱིར་ར། ང་ཚོ་གཅིག་པ་ཆགས་ཡོད་ན་ང་ཚོ་བརྙས་བཅོས་ཤེས་པ་དེ་གཅིག་པ་ཆགས་ཡོད་ར། ང་ཚོ་སྡུག་པོ་མྱངས་ཙང་ང་སྡུག་པོ་མྱངས་ཙང་ང་ང་ཚོ་སྙིང་རྗེ་སྐྱེ་ཡོད་ར། བྱམས་སྙིང་རྗེ་དེ་སྡུག་པོ་སྐྱེ་ཙང་ང་ཧ་གོ་གོ་ར། རྒྱུ་མཚན་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་མེད། ཨ་ནི་འོ་དེ་དྲན་པ་བརྗེད། ཨ་ནི་མི་དཀར་པོ་གི་ལབ་པ་ཆ་བཞག་ན་ང་ཚོ་we are becoming colonized ལབ་ཀྱི་ར། ང་ཚོའི་སེམས་དེ་དངོས་གནས་ཁོ་ར་ད་ལྟ་ཕྱོགས་འདི་ལ་ལྟ་ན་ཨ་རི is a colonizer། ཕྱོགས་ཕ་གིར་ང་ཚོ་ཨིསི་ལ་ལྟ་བ་ཞིག་ན་རྒྱ་ནག་is, you know, a colonizer. But when we're trying to, you know, ཨིན་ཇི་རྐུབ་ལ་འགྲོ་བ་ཞིག་ཨིན་གཅིག་པ་ཆགས་ཡོད། ལྟ་བ་གཅིག་པ། བརྙས་བཅོས་བྱེད་མཁན་བཙན་གནོན་བྱེད་ཀྱི་སྤྱོད་པ་དང་value ཡོད་ར། དེ་ཚོ་ང་ཚོ་ལེན་གྱི་ཡོད་ར། འདི་ང་ཚོའི་གི་བོད་པ་ནང་ལོགས་ལ་ང་ཚོ་སྡུག་བསྔལ་མྱངས་པ་དང་ཆོས་རག་པ་དེ་བོད་འཕྲོ་བརླག་བཏང་བ་དེ་གཅིག་པ་འདུག་བསམ་ཡས་ཅག་ཨ་ནི་འོ་དེ་གི་ཡང་ཨིན་ཝི་ཊེ་ཤན་ཡོད་ར། བསམ་བློ་བཏང་དགོས་འདུག་ལབ་ཡས་ཅག་ང་ཚོ་བོད་པ་ཡིན་ན་བསམ་བློ་བཏང་དགོས། བསམ་བློ་རྒྱུན་རིང་པོ་བཏང་། གཏིང་ཟབ་པོ་བཏང་། ཨ་ནི་འོ་དེ་བཏང་ཡས་ལ་དུས་ཚོད་དགོས་ར། ཨ་ནི་དུས་ཚོད་དགོས་ན་ལས་ཀ་ཉུང་ཞིག་དགོས་ར། ལས་ཀ་ཉུང་ཞིག་ཡིན་ན་ཅ་ལག་ཉུང་བ་ཟ། ཁང་པ་དེ་ཆུང་བ་ཉར། རེ་ཕིའུ་ཇི་ང་ཚོ་བྱེད་ཉུང་ཡོད་ར། ག་ཚོད་ཆུང་ཆུང་ནས་ག་ཚོད་བསྡད་ཐུབ་ཡོད་ར་ང་ཚོ། ཨིན་ཇི་ནང་བཞིན་བྱེད་འོས་ཡོད་མ་རེད། ད་ཨིན་ཇི་ནང་བཞིན་བྱེད་འོས་ཤེས་ན་འཛམ་གླིང་བཞི་དགོས་ཡོད་ལབ་ཡོད་ར། ད་འཛམ་གླིང་we need four earth to consume the same way that if འཛམ་གླིང་གང་ཚ་མི་མི་འདི་ཨ་རི་ལུང་པ་གི་མི་ནང་བཞིན་བྱས་ནས་བསྡད་པ་ཆ་བཞག་ན་འཛམ་བུ་གླིང་བཞི་དགོས་ཡོད་ར་ལབ་ཡོད་ར། ད་འཛམ་བུ་གླིང་བཞི་ནི་ཡོད་མ་རེད། རྐང་གཅིག་རང་གཅིག་ད་འོ་བྱས་ནས་ང་ཚོས་ཟ་ཡས་དེ་ཉུང་རུ་བཏང་དགོས་ད། ད་ཟ་ཡས་དེ་ཡང་ཕྱི་ལོགས་ནས་ཉུང་རུ་བཏང་དགོས་ལབ་ནས་སྤྱོད་པ་མ་རེད་ད། ཟ་ཡས་ག་ཅིག་ཟ་ཡོད་ལབ་ན་ནང་ལོགས་ནས་ཁོང་ཁྲོ། ངར་སྐད། ཆགས་སྡང། མ་རིག་པ། སེམས་པ་སྐྱོ་བ། ལོན་ལི་ཚང་མ་ཡོད། འོ་དེ་སྟོང་པ་དེ་ལ་ནི་བཀག་བཞག་ཡོད། དེ་འདྲ་བྱས་ནས་དེ་འདྲ་བྱས་ནས་ཀོན་སུ་མར་ཆགས་ཡོད་ར། ད་འདི་དེ་སྨན་དེ་འདི་ལ་ན་ཚ་དེ་ལ་སྨན་བཅོས་བྱས་ན་ཟ་ཡས་རང་བཞིན་མེད་ནས་ཉུང་རུ་འགྲོ། འདོད་པ་མེད་པ་ཆགས་འགྲོ། ཆགས་པ་ཉུང་རུ་འགྲོ། ཞེ་སྡང་ཉུང་རུ་འགྲོ། ཕྲག་དོག་ཉུང་རུ་འགྲོ། རང་བཞིན་མེད། འོ་དེ་ཉུང་རུ་འགྲོ་ན་ཨ་ནི་ཁང་པ་ཆུང་ཏག་ཏག་གཙང་མ་བཟོ་ཐུབ་ངེས། སོ་སོའི་གཙང་མ་བཟོ་ཐུབ་ས་བྱས། ཨ་ནི་དུག་ལོག་ཏག་ཏག་ སོ་སོ་སྐྱིད་པོ་བྱུང་ཡས་བྱས། དུག་ལོག་ཡང་ང་ཚོ་སྐུ་ཞབས་མ་ར། སྐུ་ཞབས་ནས་བཤད་དུས་ང་ཚོ་སྐུ་ཞབས་ནས་མ་ར། ཏག་ཏག་སོ་སོ་དུག་ལོག་ག་རེ་གོན་པ་བྱས་ཤེ་ན་ང་ཡིན་བསམ་བསམ་འགྲོ་ཅིག་རྟེན་འབྱུང་གི་བདག་ཅིག་ཡོད་ར། འོ་དེ་relative བདག་ཅིག There is no objective བདག you know ཁོ་ར་absolute བདག་ད་ཡོད་མ་རེད། དེ་ཡིན་ནའི་རྟེན་དེ་རྟེན་འབྱུང་བའི་བདག་ཅིག་ཡོད་ར། འོ་དེ་ལ་ཁ་ལག་ཟ་འོ་རེད་ལེན་རེད་གོ་ར་ཏག་ཏག་བྱས། འོ་དེ་བྱས་པ་ཆ་ཤེ་ན་དུས་ཚོད་ཡོང་གི་ར། དུས་ཚོད་ཡོད་ན་ཨ་ནི་ཡོད་དེ། ཨ་ནི་ཆོས་བྱེད་དུས་ཚོད་ར། ཨ་ནི་སྒོམ་རྒྱག་དུས་ཚོད་ར། ཨ་ནི་ཉམས་ལེན་བྱེད་དུས་ཚོད་ར། དེ་འདྲ་བྱས་ནས་ནི་སོ་སོ་ཅིག་capacity grow བྱས་ན་ལྟ་བ་འདི་ཏིས་ཅིག་ལྷོད་ལྷོད་རོ་ཆགས་ན་ནི་ཨ་ནི་ཕར་ཞབས་ཕྱི་ཞུ་ཡའི་དུས་ཚོད་ར། ཨ་ནི་དེ་འདྲ་བྱས་ན་ནི་ཕར་ཕྱོགས་ལ་བྱིའུ་རྒྱག་འོ་ར་ངོ་ཚ་དུང་དེ་འདྲ་ལ་ཁོ་ར་མ་ཁ་དེ་བཙུམ་བཞག་ཕན་ཐོགས་བྱུང་ན་ནི་བཤད། ཕན་ཐོགས་མ་བྱུང་ན་གནོད་བྱུང་གི་ཡོད་ན་ཨ་ནི་ཁ་བཙུམ་ནས་ཁྱད་པར་མི་འདུག་བསམ་ཡས་སོ་སོ་content ང་ཁ་མི་ཚུགས་པ་ཐོར་ཁ་བཙུམ་ནས་འགྲིག་ས་རེད་བསམ་ནས་འགྲིག་པས། ད་བཤད་དུས་བཤད་བཙུམ་དུས་བཙུམ། ཨ་ནི་བྱེད་དུས་བྱེད། ཨ་ཏག་ཏག་ཏག་ཆགས་ན་ཨ་ནི་ཤི་ནས་ཁྱད་པར་ཡོད་མ་རེད་ག་དུས། རེད། སེམས་ཆུང་ལགས་thank you so much རེད་བ། ཨ་ནི་ད་ལྟ་join བྱེད་མཁན་དེ་ཚོ་ལ་ང་འདི་ལབ་འགྲོ་ས་འདི་ངས་ལ་ང་ཚོ་ག་རེ་ཟ་connection problem གི་ཆེད་ནས་ང་ཚོ་འདི་དུམ་བུ་གསུམ་འདྲ་བོ་ཆགས་ཡོད། ཁྱེད་རང་ཚོས་ཀྱི་ཨ་ནི་ཕྱོགས་གཅིག་ཁ་ཅིག་གཅིག་པོ་ལྟ་ན་ཨ་ནི་གོ་བརྡ་འཕྲོད་མདོག་ཁ་པོ་མ་རེད། འདི་བྱས་ནས་ཕྱོགས་གསུམ་ཀ་ལྟ་རོགས་བྱེད་ལབ། མ་ཚད་ད་རིང་ང་འདི་announce བྱེད་དགོས་བསམ་སོང་། ང་ཚོ་YouTube channel ཅིག་ཡོད། བཙན་བྱོལ་བོད་སྒྲ་ལབ་ནི་ར། Exile Voice ལབ་ནི། འདི་ནང་ལོགས་ལ་ཨ་ནི་ཚེས་གྲངས་དང་ད་ག་རེ་འགུར་ལབ་ན་མཚམས་མཚམས་ང་ཚོ་གི་སྐད་ཆ་ཅིག་བཤད་རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་ཅིག་video དེ་སྔོན་མ་སྔོན་མ་གི་video དེ་ད་ལྟ་བཏོན་ནས་ཨ་ནི་ད་ལྟ་གི་གནས་སྟངས་ལ་དཔག་པའི་ཁོང་ཚོ་གི་དཀྲུག་གི་འདུག་བ། དེ་མ་བྱུང་ཡ་ཆེད་དུ་ཨ་ནི་དེ་channel ནང་འགྲོ་བ་ཡིན་ན་ཁ་སང་ད་ང་ཚོ་འདུག་ཐོན་པ་དང་sexual assault སྐོར་ལ་awareness བྱས་པ་དང་ཨ་ནི་བོད་སྒྲ་རྒྱག་རྒྱུ་དང་དེ་ཚོ་ཚང་མ་ཨེ་འདྲ་རིམ་པས་རིམ་པས་བྱས་ནས་བླུགས་ཡོད། ཚེས་དང་ཚེས་like dates དང་ཚེས་གྲངས་དང་ཚང་མ་བྱས་ནས་འདི་ཡིན་དུས་ག་ལ་ག་རེ་ཡོང་གི་རེད་ལབ་ན་ཨ་ལས་དང་པོ་འདི་བྱུང་འདུག་བ། ཨ་ལས་ཨ་ནི་འདི་བྱས་ནས་འདི་བྱུང་འདུག་བ་ལབ་ནས་ཧ་གོ་གི་རེད། ག་ལབ་ན་ང་ཚོ་མི་སུ་ལས་དུས་ཚོད་ཡོད་མ་རེད་བ། ཚེས་གྲངས་ལྟ་ཡག་གི་དེ་ཡིན་དུས་ག་ལ་ཨ་ནི་ག་རེ་ཐེབས་ཐེབས་ལྟ་ཨ་ནི་འདི་ལ་ལྟ་ནས་reaction སྤྲད་ཀྱི་འདུག་བ། འདི་དཔེ་སྡུག་ཅག་རེད། དེ་བཞིན་ག་རེ་ཡིན་ནས་བང་རིམ་བཞིན་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ད་རིང་འོ་འདི་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་ཨ་ད་whoever is behind the work, artwork of the ག་ལབ་དགོས་རེད་YouTube channel ང་thank you so much ལབ་ཡིན། ཨ་ནི་channel གི་མིང་ལ་བཙན་བྱོལ་བོད་སྒྲ་Exile Voice ལབ་ནི། ཨ་ནི་ཁྱེད་རང་ཚོས་ཀྱི་སུ་གི་ད་ཆ་ཚང་མགོ་གཉིས་འགྲོ་གི་འདུག་ན་ར་དེ་ནང་ལ་འགྲོ་ན་རིམ་པས་བྱས་ནས་ག་ལབ་ན་ངེད་ཀྱི་Facebook ནང་ལ་live འགྲོ་རྒྱུ་དེ་ཚོ་ལྟ་བ་ཡིན་ན་མཚམས་མཚམས་དཀྱིལ་མ་ལ་post གང་བྱུང་མང་བྱུང་མང་པོ་ཡོད་ཙང་ར་ཁྱེད་རང་ཚོས་ཁ་མཚམས་མཚམས་scroll བྱེད་ཀྱི་བྱེད་ཀྱི་internet གི་ཡང་རོགས་པ་མ་བྱེད་ཨེ་འདྲ་བྱེད་སྲིད་པ་རེད། ཧ་གི་YouTube channel དེ་ནང་ལ་འགྲོ་ན་གང་ག་ཆ་ཚང་རེ་རེ་གཉིས་གཉིས་ཀྲིག་ཀྲིག་ཨེ་འདྲ་བྱས་ནས་སླེབས་ཡོད་རེད། ནས་sexual assault དེ་sexual assault ལབ་ནས་བཞག་ཡོད་རེད། ཨ་ནི་ཨ་ད་གཞན་པ་ང་ཚོ་གི་ཨ་ད་སྤྱི་ཚོགས་ཀྱི་དེ་ཚོ་སྤྱི་ཚོགས་ཀྱི་ལབ་ནས་ཨེ་འདྲ་ཨེ་འདྲ་བྱས་ནས་ཨ་ནི་འདི་ལ་འདི་ལ་ལན་འདེབས་ལབ་ནས་ཨ་ནི་འདི་ལ་འདི་ལ་ལན་འདེབས་ལབ་ནས་ཨེ་འདྲ་བྱས་ནས་པད་ཁོ་ར་གཙང་མ་དབྱེ་བ་ཕྱེ་ནས་བཞག་ཡོད། ཁྱེད་རང་ཚོ་སུ་ཡི་འཁྲུག་མི་དགོས་པ་བྱས་མ་འོངས་པ་ལ་སུ་གི་མཛུ་གུ་བཙུགས་ན་རེད། ག་རེ་སྐད་ཆ་བཤད་པ་ཡིན་ན་རེད་རོ། ཨ་ནི་དངོས་གནས་ཀྱི་ར་འཕྲོད་ཡ་བྱས་ནས་སྐད་ཆ་བཤད་པ་ཡིན་ན་རེད། དེ་ཚོ་ལ་ཚང་མ་ལ་ཨ་ནི་ཏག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 ་སྟོན་ཡ་ཡོད་རྒྱུ། དེ་འདྲ་བྱས་ནས་ཨ་ནི་ང་ད་ང་ཚོ་ཤོག་གུ་ལ་མ་སོང་ན་ང་ཚོ་visa ཞུ་ག་འགྲོ་དུས་སྒང་ལ་ཤོག་གུ་ཚོ་document ཏག་ཏག་བཞག་ཡོད། འདི་ཁྱི་ཤ་ལབ་ན་ཉག་ལབ་ཡ་བྱ། འདི་ཁྱི་ཤ་ལབ་ན་ཉག་ལབ་ཡ་བྱ། དེ་འདྲ་འདྲ་བོ་བྱས་ནས་YouTube ནང་ལ་འདུག་སེ་བརྩིགས་བཞག་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་འོང་དེ་ལ་continue གཟིགས་རོགས་གྱིས་ལབ་ནས་ལབ་ཡིན་ར། ཨ་ནི་པད་མ་སྒྲོལ་མ་ལགས་thank you so much as always, like, you know, ཁྱེད་རང་you're so amazing, oh my god. ཨ་ནི་thank you so much ལབ། ད་ཅི་ནི་ང་གི་ཅིག་སྐད་ཆ་ད་ལྟ་རང་གི་made in China ལབ་ཞིག་ད་འོ་འདི་སྒང་ལ་སླེབས་དུས་སྒང་ལ་ང་འདི་click བྱས། སྔོན་མ་ང་2008ལ་དེ་སླེབས་ཚར་ཅིག་སྒང་ལ་རེད་རོ། End of the་2008ལ་གང་ཞིག་Grammy Award ཡིན་ན་Oscar Award ཡིན་ན་Oscar ཡིན་ས་རེད། འོ་འདི་Oscar Award འདི་དཔེ་སྐད་གྲགས་ཆེན་པོ་ཡོད་ཨ། ཨ་རིའི་དེ་བ་ལ། ཨ་ནི་Oscar Award ཅིག་ལ་I think it was Chris Tucker or somebody མི་འདུག but similar to Chris Tucker ང་ཨ་རི་སླེབས་ཚར་ཅིག་རེད་ཡ། ཚང་མ་འདྲ་བོ་འདྲ་བོ་མཐོང་གི་ཡོད། But ང་བསམ་གི་འདུག་Chris Tucker རང་ཡིན་ས་རེད་བསམ་གི་འདུག་ཁོ་རང་ལ་award རག་སོང་ར། ཁོ་སླེབས་འདི་བྱས་ནས་སླེབས་སོང་ར། ད་ཁོ་speech བཤད་དགོས་ར་award འདི་ར། Oh, made in China. Yes. ད་སུ་གི་notice བྱས་ཡོད་ན་བྱས་མེད་ན་ཧ་གོ་མ་སོང་ར། ད་Oscar Award འདི་འདྲ་སྐད་གྲགས་ཆེན་པོ་འདི་བ་དེ་ལ་made in China ར་འདི་སྒང་ལ་it was like, ཁོ་རང་རང་གི་དེ་མི་དེ་དང་པོ་ཨོ་སི་ཀར་རག་ལབ་ཅག་རྗེས་ལ་འདུག་ཝལ་ད་དེ་ག་Made in China ལ་དེ་ག་ཏིས་ཉོ་བས་ཅག་ད་དེ་ཡང་སོ་སོ་སོ་དེ་ནང་བྲིས་དང་ར་ང་རང་འགྲོ་ཡིན་ན་འདི་ཨོབ་ཛར་ཝེ་ཤན་འགྲོ་བྱུང་སོ་ལ་ནི་ལ་ཡིན། ད་གཅིག་པུ་རེད་རོ། རེད། ད་གཅིག་པུ་རེད། ཐུགས་རྗེ་ཆེ་ཚང་མ། ཡོ། ཨམ་ཅོག་ཉན་པ་དེ་དང་སེམས་སྒོ་ཕྱེ་བ་དང་ཀླད་པ་སྒོ་ཕྱེ་བ་དང་ཨ་ནི་ང་ཚོར་རི་སེབ་ཊིབ་བྱུང་བ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་གང་མང་མང་ཅིག་ནི་ཕེབས་རོགས་གྱིས། ཌིས་ཀ་ཤན་པར་ཊི་སི་པེ་ཊི་བྱེད་རོགས་གྱིས་ཞུ་ཡ་ཡིན། ག་ལེ་ག་ལེ་ང་ཚོ་ཚང་མ་གང་མང་མང་ཇོ་ཡིན་བྱེད་ཡ་ཡིན། ང་ཚོ་འདི་ང་ཁ་ས་པོ་ལི་ཊིག་སི་དང་འབྲེལ་བ་ཅི་ཡང་མེད། དངོས་གནས་རང་གི་ང་རང་ཚོ་ཡོད་པའི་གི་བུ་དང་བུ་མོ་དང་ད་ག་ལབ་དགོས་རེད། Men and women དང་མ་འོངས་པ་གི་སོན་རྩ་ཡག་རུ་འགྲོ་ན་འདྲ་འདྲ་གི་ནི་མ་འདྲ་དེ་འདྲ་འདྲ་འདྲ་ཡིན་མདོག་འོ་དེ་འདྲ་འདྲ་པས་འོ་དེ་གི་བསམ་བློ་ཡོད། འདི་བྱས་ནས་ང་ཚོ་གི་དངོས་གནས་སྤྱི་པའི་རང་ལ་བསམ་བློ་བཏང་བྱེད་ཀྱི་ཡོད། སོ་འདི་ནང་ལ་པོ་ལི་ཊིག་སི་འབྲེལ་བ་ཁྱོན་ནས་མེད། ད་ཁྱེད་རང་ཚོས་ཉན་ཐུབ་ཀྱི་འདུག་ན་འདི་རང་རང་རེད། Listening is power ལབ་ནི་ར། ད་སྐྱབས་མགོན་རིན་པོ་ཆེ་གིས་མང་པོ་གསུངས་ཡོད་རེད། ཕ་ཤེས་དེ་བ་ལས་མང་ང་ཉན་ད་ཨ་ནི་ཁྱེད་རང་ལ་ག་ས་ཨིན་ཕོར་མེ་ཤན་མང་ང་ཡོད་རེད་ལབ་ཤག་འོ་འདི་བྱས་ནས་listening is power འོ་འདི་ལབ་ཡིན། འདི་དང་མཉམ་དུ་ད་རེས་མཚམས་བཞག་གི་རེད་བ། ཨ་ནི་ང་འདི་ཡང་བསྐྱར་once again འདི་ནང་ལ་པར་ཊི་གསུམ་ཡོད་རེད། ད་གཅིག་གཉིས་གསུམ་ཕྱིན་བཅད་རྒྱག་ནི། ད་འདི་ཆེ་ནལ་ཡུ་ཊུབ་ཆེ་ནལ་དེ་ལ་འགྲོ་བ་ཡིན་ན་ཆ་ཚང་མཉམ་དུ་རག་གི་རེད། གཞན་མིན་ན་ད་གནས་སྐབས་རིང་ང་ཕེ་སི་བུག་ལ་འགྲོ་བ་ཡིན་ན་ཁྱེད་རང་ཚོ་འདི་དུམ་བུ་དུམ་བུ་དུམ་བུ་རྐང་གསུམ་དུམ་བུ་གསུམ་ལ་རག་གི་རེད་ལབ་ནི། ག་ཅི་ལབ་ན་sorry for the interruption འདི་ཀོལ་སླེབས་སོང་འདི་བྱས་ནི། Yeah. Okay. Thank you. Bye bye. ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་ཚང་མ་ལོ། Thank you.